From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ང་ཚོའི་བོད་སྐད་རླུང་འཕྲིན་གསན་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རིང་བོད་རྒྱལ་ལོ་2144་མེ་བྱ་བོད་ཟླ་12པའི་ཚེས་15དང་ཕྱི་ལོ་2018ཕྱི་ཟླ་དང་པོའི་ཚེས་31་རེས་གཟའ་ལྷག་པ་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལ་འཕྲལ་མར་གློད་གྲོལ་གཏང་དགོས་ལུགས། འཇར་མ་ནི་གི་གྲོས་ཚོགས་འཐུས་མི་གཉིས་ཀྱིས་དགོས་འདུན་བཏོན་ཡོད་པ། ཟླ་བ་དང་པོའི་ཚེས་28ཉིན་བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏཱ་ལའི་མདུན་དུ། ཆབ་སྲིད་བཙོན་ཟུར་གྲགས་ཅན་སོ་མཁར་བློ་གྲོས་རྒྱ་མཚོ་ལགས་ཀྱིས་ཞི་བའི་སྐད་འབོད་བྱས་པའི་རྗེས་སུ་གར་སོང་མེད་པར་གྱུར་པའི་གནས་ཚུལ་ཐོན་འདུག། ཝེ་གུར་ཁ་ཆེའི་མཁས་དབང་ཞིག་རྒྱ་མིའི་ཉེན་རྟོག་པའི་དོ་དམ་ནང་འདས་གྲོངས་སུ་གྱུར་ཡོད་པ། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱལ་དོན་སྲི་ཞུའི་ལས་དོན་སྙན་སེང་གི་གསུང་བཤད་དང་པོ་དེ་དེ་རིང་གནང་གི་ཡོད་པ་རེད། གོང་དུ་གསན་པའི་གནས་ཚུལ་ཁག་དང་། དེ་མིན་འཛམ་གླིང་གི་གསར་འགྱུར་གཞན་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས། ཚང་མས་མུ་མཐུད་ནས་གསན་རོགས་གནང་། ད་ལྟ་ཐོག་མར་རིག་འཛིན་ལགས་དང་དཔལ་མོ་མཁས་གྲུབ་ལགས་ཀྱིས་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུ་ཡི་ཁོངས་ནས་དང་པོ་དེ། ད་ནས་ཆུ་ཚོད་2ཙམ་གྱི་རྗེས་སུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ལོ་འཁོར་རྒྱལ་དོན་སྲི་ཞུའི་ལས་དོན་སྙན་སྒྲོན་གསུང་བཤད་ཐེངས་དང་པོ་དེ་གནང་སྐབས། ཨ་མི་རི་ཀའི་དཔལ་འབྱོར་དར་རྒྱས་འགྲོ་བཞིན་པའི་སྐོར་དང་། དེ་ག་ནང་བཞིན་ཆབ་སྲིད་ཚོགས་པ་གཉིས་ཀའི་མོས་མཐུན་རྒྱབ་སྐྱོར་ཡོད་པའི་ཕྱི་མིའི་གནད་དོན་ཐད་གྲོས་མཐུན་ཞིག་བཞག་དགོས་པ་དེ་གནད་འགག་ཆེན་པོ་ཡིན་པའི་སྐོར་གཏམ་བཤད་གནང་འཆར་ཡོད་པ་རེད། སྲིད་འཛིན་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཚང་འཛོམས་ཐོག་གསུང་བཤད་གནང་འཆར་ཡོད་པ་དེ་ནི། སྲིད་འཛིན་གྱི་མཛད་ཁུར་བཞེས་ཏེ་ལོ་ངོ་གཅིག་གི་རྗེས་སུ་བྱུང་བ་ཞིག་ཡིན་པ་རེད། ཨ་མི་རི་ཀའི་སྲིད་འཛིན་ལས་ཁུངས་ཀྱིས་གསུངས་དོན་ལ། སྲིད་འཛིན་ཊམ་མཆོག་གིས་འཚོ་རྟེན་ལས་ཀའི་སྐོར་དང་། ཨ་མི་རི་ཀའི་དཔལ་འབྱོར་དར་རྒྱས་འགྲོ་བཞིན་པའི་སྐོར། ཉེ་དུས་ཨ་མི་རི་ཀའི་དཔྱ་ཁྲལ་ལམ་ལུགས་ལ་བསྒྱུར་བཅོས་བཏང་བའི་སྐོར། དེ་ག་ནང་བཞིན་ཨ་མི་རི་ཀའི་གཞུང་ལམ་དང་ཟམ་པ། གནམ་ཐང་སོགས་ཡར་རྒྱས་གཏོང་རྒྱུའི་འཛུགས་སྐྲུན་ལས་འཆར་ལ་གྲོས་ཚོགས་གོང་འོག་གཉིས་ཀྱིས་རྒྱབ་སྐྱོར་བྱེད་དགོས་པའི་སྐོར་གཏམ་བཤད་གནང་འཆར་ཡོད་པ་རེད། དེ་ག་ནང་བཞིན་བྱང་ཀོ་རི་ཡའི་རྡུལ་ཕྲན་དང་མེ་ཤུགས་འཕུར་མདེལ་གྱི་གནད་དོན་མཚོན་པའི་རྒྱལ་ནང་བདེ་འཇགས་ཀྱི་གནད་དོན་དང་། དྲང་བདེན་གཞི་རྩར་བཞག་པའི་རྒྱལ་སྤྱིའི་ཚོང་འབྲེལ་ལམ་ལུགས་ལ་འབད་བརྩོན་བྱ་རྒྱུ་ཡིན་པ་སོགས་ཀྱི་ཐད་ལ་གཏམ་བཤད་གནང་རྒྱུའི་འཆར་གཞི་ཡོད་པ་རེད། སྲིད་འཛིན་མཆོག་གི་རྒྱལ་དོན་སྲི་ཞུའི་ལས་དོན་སྙན་སྒྲོན་གྱི་གསུང་བཤད་དེ་གཅིག་སྒྲིལ་གྱི་རྣམ་པ་དང་ངོ་བོ་ལྡན་པ་ཞིག་ཡོང་རྒྱུ་དང་། དེ་ག་ནང་བཞིན་རྒྱལ་ཞེན་གྱི་རྣམ་པ་ཡོད་པ་ཞིག་ཡོང་རྒྱུ་ཡིན་ཞིང་། དེ་འདྲ་ཞིག་ཡོང་ཐབས་སླད་སྤྱི་མཐུན་ཆབ་སྲིད་ཚོགས་པ་དང་མང་གཙོ་ཚོགས་པ་གཉིས་ཟུང་འབྲེལ་གྱི་ཐོག་ཟུང་འབྲེལ་གྱི་ལས་དོན་མཉམ་རུབ་བྱེད་དགོས་པ་དེ་གཙོ་འདོན་གནང་འཆར་ཡོད་ཅེས་སྲིད་འཛིན་ལས་ཁུངས་ཀྱིས་གསུངས་འདུག། འོན་ཏེ་ཕྱི་ལོ་2016ལོའི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་སྐབས་སུ་ར་ཤི་ཡས་ཐེ་གཏོགས་བྱས་ཡོད་མིན་གྱི་གནད་དོན་ཐད་གླེང་སློང་གནང་རྒྱུ་ཡིན་མིན་གསལ་ཁ་མེད་པ་དང་། ལྷག་པར་དུ་ཁྲིམས་དོན་ལྷན་ཁང་གིས་ཆེད་འཛུགས་བྱས་པའི་སྐུ་ཞབས་རུ་པར་མོ་ལར་གྱི་ཞིབ་རྟོག་ཚོགས་ཆུང་སྐོར་ལ་བཀའ་མོལ་གནང་རྒྱུ་ཡིན་མིན་གསལ་ཁ་མེད་པ་རེད། སྲིད་འཛིན་གྱིས་གཏམ་བཤད་དེ་གནང་གྲུབ་པའི་རྗེས་སུ་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་སྲིད་འཛིན་གྱི་གསུང་བཤད་ལ་ལན་འདེབས་གནང་འཆར་ཡོད་པ་དེ་ནི་རྒྱུན་ལྡན་གྱི་ལམ་ལུགས་ཤིག་ཆགས་ཡོད་པ་རེད། ཨ་མི་རི་ཀའི་དམག་སྤྱི་ཁང་ཕེན་ཏི་གན་གྱིས་ཨབ་གྷ་ནི་སི་ཐན་གྱི་ནང་ཨ་མི་རི་ཀ་དང་མཐུན་ཕྱོགས་ཡུལ་གྲུ་ཁག་གིས་ལས་དོན་བྱེད་བཞིན་པ་དེ་ཚོའི་གྲུབ་འབྲས་སྐོར་གྱི་གནས་ཚུལ་རྣམས་ཕྱིར་བསྒྲགས་མི་ཆོག་པའི་དམ་དྲག་བྱེད་རྒྱུའི་དམིགས་ཡུལ་རྩ་བ་ནས་མེད་ཅེས་བརྗོད་དེ། དེ་འདྲའི་གནས་ཚུལ་བྱུང་ལུགས་བརྗོད་ཀྱི་ཡོད་པ་དེ་ཚོ་ནི་མིས་བྱེད་སྟངས་མ་འགྲིག་པའི་སྐྱོན་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་ལས། ཆེད་དུ་གཉེར་ནས་བྱས་པ་ཞིག་མིན་ཞེས་གསལ་བཤད་བྱས་ཡོད་པ་རེད། གསལ་བཤད་དེ་ནི་ཨབ་གྷ་ནི་སི་ཐན་གྱི་ནང་ཨ་མི་རི་ཀའི་ལས་དོན་བྱེད་ཕྱོགས་ཀྱི་ཐད་བརྟག་དཔྱད་དང་ཞིབ་འཇུག་བྱེད་མཁན་ལས་དོན་ཁང་གིས་གཟའ་མིག་དམར་ཉིན་སྙན་ཐོ་ཞིག་བཏོན་ཡོད་པ་དེའི་ནང་། ཨ་མི་རི་ཀའི་དྲག་པོའི་མི་སྣ་ཚོས་ད་ལྟ་ཨབ་གྷ་ནི་སི་ཐན་གྱི་ས་ཁྱོན་ག་ཚོད་གཞུང་གི་དབང་འོག་ཏུ་ཡོད་པ་དང་། ག་ཚོད་ཏཱ་ལི་བན་ལ་སོགས་པ་དྲག་སྤྱོད་ངོ་ལོག་ཤོག་ཁག་གི་འོག་ཏུ་ཡོད་པའི་སྐོར་གྱི་གནས་ཚུལ་རྣམས་གསལ་པོ་མ་བཤད་པར་སྦ་གསང་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱས་ཡོད་སྟབས། དེ་ལ་ལན་འདེབས་བྱས་པ་ཞིག་ཡིན་པ་རེད། དེ་ལྟར་ལན་འདེབས་བྱས་པ་དང་སྦྲགས། ཕྱི་ལོ་2017ལོའི་སྤྱི་ཟླ་10པ་ནས་བཟུང་སྟེ། ད་ཕན་ཨབ་གྷ་ནི་སི་ཐན་གྱི་རྫོང་ཁག་ཁྱོན་407གྱི་བརྒྱ་ཆ་56ཙམ་ཞིག་གཞུང་གི་དབང་འོག་ཏུ་ཡོད་པ་དང་། བརྒྱ་ཆ་30སྐོར་ཙམ་ཞིག་གི་ཐད་སྟངས་འཛིན་གཙང་མ་ཞིག་སུས་ཀྱང་བྱེད་མ་ཐུབ་པར། ད་ལྟ་འཐབ་རྩོད་བྱེད་མུས་ཡིན་པ་དང་། དེ་འཕྲོས་བརྒྱ་ཆ་14སྐོར་ཙམ་ཞིག་ཊ་ལི་བན་དྲག་སྤྱོད་ཤོག་ཁག་ལ་སོགས་པའི་དབང་འོག་ཏུ་ཡོད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། གནས་ཚུལ་དེ་ཚོའི་ཐད་ལ་བརྟག་དཔྱད་དང་ཞིབ་འཇུག་བྱེད་མཁན་ཨ་མི་རི་ཀའི་སྤྱི་ཁྱབ་ཞིབ་འཇུག་པའི་ལས་ཁུངས་ཀྱི་ལས་སྣེ་ཇོན་སོབ་ཀོ་ཡིས། གལ་ཏེ་དམག་སྤྱི་ཁང་གིས་ག་རེ་གསུངས་པ་དེ་བདེན་པ་ཡིན་ན་ཡག་པོ་རེད། གནས་ཚུལ་དེ་ཚོ་སྦ་གསང་བྱ་རྒྱུ་མིན་པ་ཞིག་ཡིན་པ་དེ་ཚོ་ད་ཆ་ཁོ་ཚོས་ཤེས་རྟོགས་བྱུང་བར་དགའ་པོ་བྱུང་། ཡིན་ན་ཡང་ཁོང་ཚོར་གསར་འགྱུར་ལས་ཁང་ཁག་གིས་སྦ་གསང་བྱེད་དགོས་དོན་ཇི་ཡིན་དྲི་རྩད་ནན་པོ་བྱས་པའི་རྗེས་སུ་གཞི་ནས་ཁོང་ཚོས་གནས་ཚུལ་དེ་ཚོ་བཏོན་པ་ཞིག་རེད་ཅེས་བརྗོད་འདུག། ཏཱ་ལི་བན་དང་ཧ་ཀ་ནི་དྲག་འཐབ་ཚོགས་པའི་གྱེན་ལོག་དྲག་འཐབ་པ་77་ཨབ་གྷ་ནི་སི་ཐན་ལ་རྩིས་སྤྲོད་བྱས་ཡོད་ལུགས་རེས་གཟའ་མིག་དམར་ཉིན་པ་ཀི་སི་ཐན་གཞུང་གིས་འགྲེལ་བརྗོད་བྱས་ཡོད་པ་དང་། དྲག་འཐབ་པ་རྩིས་སྤྲོད་བྱེད་དགོས་དོན་དེ་ཕྱིས་འབྱུང་དྲག་འཐབ་པ་ཚོས་པ་ཀི་སི་ཐན་གྱི་ས་ཆ་བེད་སྤྱོད་བྱས་ཏེ་དྲག་འཐབ་ལས་འགུལ་སྤེལ་མི་ཐུབ་པའི་ཆེད་དུ་ཡིན་ལུགས་འགྲེལ་བརྗོད་བྱས་འདུག། དེ་ཡང་ཉེ་དུས་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཀ་བུལ་ནང་འབར་མདེལ་གས་གཏོར་བྱུང་སྟེ་མི་མང་པོ་ལ་སྲོག་སྐྱོན་བྱུང་ཡོད་པ་དང་། དེ་བས་མང་བར་རྨས་སྐྱོན་བྱུང་བའི་དྲག་པོའི་རྒོལ་རྡུང་གི་དོན་རྐྱེན་དེ་དྲག་འཐབ་པ་ཚོས་པ་ཀི་སི་ཐན་གྱི་ས་ཐོག་ནས་ངན་གཤོམ་བྱས་ཡོད་ལུགས་ཨབ་གྷ་ནི་སི་ཐན་གྱི་དཔོན་རིགས་ཚོས་འགྲེལ་བརྗོད་བྱས་ཡོད་པ་རེད། པ་ཀི་སི་ཐན་གྱི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མོ་ཧམ་མད་ཧྥའི་སལ་གྱིས་འགྲེལ་བརྗོད་གནང་དོན་ལ། དོགས་གཞི་ཡོད་པའི་དྲག་འཐབ་པ་དེ་ཚོ་ལོ་སྔོན་མའི་ཟླ་བ་11་པའི་ནང་ལ་པ་ཀི་སི་ཐན་གཞུང་གིས་ཨབ་གྷ་ནི་སི་ཐན་ལ་རྩིས་སྤྲོད་བྱས་ཡོད་པ་རེད། ཏཱ་ལི་བན་དྲག་འཐབ་ཚོགས་པ་དང་ཧ་ཀ་ནི་དྲག་འཐབ་ཚོགས་པ་གཉིས་ཀྱིས་པ་ཀི་སི་ཐན་གྱི་ས་ཐོག་ནས་ཁྱིམ་མཚེས་ཨབ་གྷ་ནི་སི་ཐན་ལ་དྲག་པོའི་ལས་འགུལ་སྤེལ་མི་ཐུབ་པ་སྔོན་འགོག་ཡོང་ཆེད་ཡིན་ཞེས་པ་ཀི་སི་ཐན་གཞུང་གི་མགྲིན་ཚབ་པས་འགྲེལ་བརྗོད་བྱས་ཡོད་པ་རེད། གོང་ཞུས་གནས་ཚུལ་སྐོར་ཨབ་གྷ་ནི་སི་ཐན་གཞུང་གི་དཔོན་རིགས་ཚོས་འགྲེལ་བརྗོད་གང་ཡང་གནང་མེད་པ་དང་། པ་ཀི་སི་ཐན་གཞུང་གིས་རྩིས་སྤྲོད་བྱས་པའི་དྲག་འཐབ་པ་ཚོའི་སྐོར་ལ་འགྲེལ་བརྗོད་འཕར་མ་གང་ཡང་གནང་མེད་པ་མ་ཟད། རྩིས་སྤྲོད་བྱས་པའི་ཁོངས་སུ་དྲག་འཐབ་གྱེན་ལོག་པའི་གཙོ་བདག་དེ་འདྲ་ཡོད་མིན་ཡང་གསལ་ཁ་མེད་པ་རེད། འདས་པའི་རེས་གཟའ་སྤེན་པའི་ཉིན་ཏཱ་ལི་བན་དྲག་འཐབ་ཚོགས་པས་རྒྱལ་ས་ཀ་བུལ་གྱི་ཁྲོམ་གཞུང་ལ་འབར་རྫས་གས་གཏོར་བཏང་སྟེ་མི་སྣ་100་ཙམ་ལ་སྲོག་སྐྱོན་བཏང་ཡོད་པ་དང་། དེ་ག་ནང་བཞིན་250་ཙམ་ལ་རྨས་སྐྱོན་བཟོས་པ་དེ་ནི་ད་ཕན་ཡུལ་དེའི་ནང་དྲག་པོའི་གཏོར་རྒོལ་བྱུང་བའི་ཁོངས་ནས་གཏོར་ཚབས་ཆེ་ཤོས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། སི་རི་ཡའི་ཐད་ཆེད་འཛུགས་གནང་བའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་སྐུ་ཚབ་ཀྱིས་ར་ཤི་ཡའི་གྲོང་ཁྱེར་སོ་ཆིའི་ནང་བྱེད་རྒྱུའི་སི་རི་ཡའི་ནང་འཁྲུག་དཀའ་རྙོག་སེལ་རྒྱུའི་ཞི་བའི་གྲོས་མོལ་གྱི་ནང་མཉམ་ཞུགས་བྱེད་མཁན་རྣམས་ཀྱིས་ཚོགས་ཆུང་ཞིག་འཛུགས་རྒྱུར་མོས་མཐུན་བྱས་པ་དང་། ཚོགས་ཆུང་དེས་རྩ་ཁྲིམས་གསར་པའི་ཟིན་བྲིས་ཕྱོགས་སྒྲིག་བྱ་རྒྱུ་རེད་ཅེས་གསུངས་ཡོད་པའི་སྐོར་གནས་ཚུལ་ཐོན་འདུག། དེ་ཡང་དམིགས་བསལ་སྐུ་ཚབ་སི་ཊི་ཧྥན་ཌི་མི་སི་ཏོ་ར་ཡིས་གཟའ་མིག་དམར་ཉིན་གསར་འགོད་པ་རྣམས་ལ་གཏམ་བཤད་གནང་སྟེ། ཐེངས་འདིའི་ཞི་གྲོས་གོ་སྒྲིག་བྱེད་མཁན་ར་ཤི་ཡ་དང་ཨི་རན། དེ་བཞིན་ཐར་ཀི་བཅས་གསུམ་སོ་སོས་ང་ལ་ཚོགས་ཆུང་དེའི་ཚོགས་མིའི་འོས་མི་50་རེ་སྤྲད་བྱུང་བས། འོས་མི་དེ་དག་གི་ཁོངས་སུ་སི་རི་ཡ་གཞུང་དང་ཕྱོགས་འགལ་ཤོག་ཁག་དེ་བཞིན་ཕྱོགས་དེ་གཉིས་སུའི་ཁོངས་སུ་ཡང་མི་གཏོགས་པའི་རང་དབང་ཅན་གྱི་ཚོགས་པ་བཅས་ཚང་མའི་ངོ་ཚབ་འཐུས་མི་ཡོང་གི་རེད་ཅེས་གསུངས་འདུག། ཁོང་གིས་ད་དུང་མུ་མཐུད་དེ། རྩ་ཁྲིམས་གསར་པ་བཟོ་རྒྱུའི་འགན་ཡོད་པའི་ཚོགས་ཆུང་དེའི་ཚོགས་མིའི་ཁོངས་སུ་མི་སྣ་སུ་འདྲ་ཞིག་དགོས་པའི་ཐད་ལ་ངས་ད་རེས་སོ་ཆིའི་ནང་གི་ཞི་གྲོས་ལ་མ་ཞུགས་པའི་སི་རི་ཡའི་མི་གཞན་ཚོ་དང་ཡང་གྲོས་བསྡུར་བྱས་ཏེ། གང་ལྟར་རྩ་ཁྲིམས་གསར་པ་བཟོ་རྒྱུའི་ཚོགས་ཆུང་དེ་འདྲ་ཞིག་འཛུགས་རྒྱུ་དེ་དོན་དམ་ལག་ཐོག་ཏུ་འཁྱོལ་བ་བྱ་རྒྱུའི་ཆོད་སེམས་བརྟན་པོ་ཡོད་ཅེས་གསུངས་ཡོད་པ་དང་། ཡིན་ན་ཡང་ཚོགས་ཆུང་གི་ཚོགས་མིའི་མིང་ཐོ་དངོས་གཞི་ག་དུས་གསལ་བསྒྲགས་གནང་རྒྱུ་ཡིན་མིན་གྱི་ཚེས་ཆ་དང་། ཚོགས་ཆུང་དེས་རྩ་ཁྲིམས་ཀྱི་ཟིན་བྲིས་བཟོ་འགོ་ག་དུས་ཚུགས་རྒྱུ་ཡིན་པ་བཅས་ཀྱི་སྐོར་ཞིབ་ཕྲ་འགྲེལ་བརྗོད་གང་ཡང་གནང་མེད་པ་རེད། ཨ་མི་རི་ཀ་དང་ཨབ་གྷ་ནི་སི་ཐན་གཉིས་བར་མི་སྣ་རྩིས་སྤྲོད་བྱེད་ཕྱོགས་ཀྱི་གྲོས་མཐུན་གང་ཡང་མེད་སྟབས། ཨ་རིའི་གཞུང་གིས་ཨབ་གྷ་ནི་སི་ཐན་གྱི་མི་སེར་ཚོ་ཨབ་གྷ་ནི་སི་ཐན་ལ་ཕྱིར་ལོག་བྱ་རྒྱུ་མཚམས་འཇོག་བྱ་དགོས་ལུགས་ཨབ་གྷ་ནི་སི་ཐན་གཞུང་གིས་དགོས་འདུན་འདོན་གྱི་ཡོད་པ་རེད། དེ་ཡང་ཨབ་གྷ་ནི་སི་ཐན་གྱི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཨ་ཧ་མད་ཤེག་མུས་ཏཱ་ན་གིས་གསུངས་དོན་ལ། ང་ཚོས་ཨ་མི་རི་ཀའི་མཉམ་དུ་ཕྱི་མི་རྩིས་སྤྲོད་བྱ་ཕྱོགས་ཀྱི་གྲོས་མཐུན་བཞག་མེད། གལ་ཏེ་གྲོས་མཐུན་འདི་འདྲ་ཞིག་བཞག་ཡོད་ན། གྲོས་མཐུན་འདི་ཨབ་གྷ་ནི་སི་ཐན་གྱི་སྐྱབས་བཅོལ་ལྷན་ཁང་གིས་ཤེས་རྟོགས་ཡོད་རེད་ཅེས་གསུངས་འདུག། དེ་ག་ནང་བཞིན་ཨབ་གྷ་ནི་སི་ཐན་གྱི་སྐྱབས་བཅོལ་ལྷན་ཁང་གི་མགྲིན་ཚབ་པ་ཧ་ཧྥིས་ཨ་ཧ་མད་མུ་གུལ་གྱིས་གསུངས་དོན་ལ། ང་ཚོས་མི་སྣ་རྩིས་སྤྲོད་བྱ་རྒྱུའི་གྲོས་མཐུན་གང་ལ་ཡང་མོས་མཐུན་བྱས་མེད་ཙང་། ཨབ་གྷ་ནི་སི་ཐན་གྱི་མི་སེར་ཚོ་རང་ཡུལ་ལ་ཕྱིར་ལོག་བྱ་རྒྱུ་མཚམས་འཇོག་བྱ་དགོས། ཨབ་གྷ་ནི་སི་ཐན་ལ་དུས་ཡུན་རིང་པོ་དམག་འཐབ་བྱུང་དང་འབྱུང་བཞིན་ཡོད་སྟབས། མི་སྣ་མང་པོ་བྲོས་བྱོལ་བྱེད་དགོས་པའི་གནས་སྟངས་ཤིག་བྱུང་གི་ཡོད་རེད། སོང་ཙང་ང་ཚོས་མི་སེར་ཚོར་རོགས་སྐྱོར་བྱ་རྒྱུ་མ་གཏོགས་ཕྱིར་ལོག་བྱ་རྒྱུ་མེད་ཅེས་འགྲེལ་བརྗོད་བྱས་འདུག། འོན་ཏེ་ཕྱི་ལོ་2016་ལོར་ཡུ་རོབ་མཉམ་འབྲེལ་མཐུན་ཚོགས་དང་ཨབ་གྷ་ནི་སི་ཐན་གཞུང་བར་ལ་མི་སྣ་རྩིས་སྤྲོད་བྱ་ཕྱོགས་ཀྱི་གྲོས་མཐུན་བཞག་ཡོད་པ་མ་ཟད། ཡུ་རོབ་མངའ་ཁུལ་གྱི་རྒྱལ་ཁབ་འཇར་མ་ནི་དང་སུའེ་ཏན། དེ་ག་ནང་བཞིན་ཧྥིན་ལན་སོགས་ཀྱིས་ཀྱང་ཨབ་གྷ་ནི་སི་ཐན་མཉམ་དུ་མི་སྣ་རྩིས་སྤྲོད་བྱ་ཕྱོགས་ཀྱི་གྲོས་མཐུན་བཞག་ཡོད་པ་རེད། ཨ་མི་རི་ཀའི་ཕྱི་མི་གནས་སྡོད་ལྷན་ཁང་གིས་གསུངས་དོན་བྱས་ན། ཨ་མི་རི་ཀ་ནས་ཕྱིར་འབུད་བྱས་པའི་ཕྱི་ཕྱོགས་ཀྱི་མི་སེར་ཚོ་རྒྱལ་ཁབ་སོ་སོས་རྩིས་ལེན་བྱེད་བཞིན་པ་དེ་ནི་རྒྱལ་སྤྱིའི་ཁྲིམས་ལུགས་ལྟར་ཞིག་རེད། དེ་ག་ནང་བཞིན་གལ་ཏེ་ཕྱིའི་རྒྱལ་ཁབ་ཀྱིས་ཨ་མི་རི་ཀའི་མི་སེར་ཚོ་རྩིས་སྤྲོད་བྱས་པ་ཡིན་ན། ང་ཚོས་དང་ལེན་བྱེད་བཞིན་ཡོད། འདི་ནི་རྒྱལ་སྤྱིའི་རྒྱལ་ཁབ་མང་ཆེ་བས་ལག་བསྟར་བྱེད་བཞིན་པའི་ཁྲིམས་ལུགས་ཤིག་རེད་ཅེས་གསུངས་ཡོད་པ་རེད། ཨ་ཧྥེ་རི་ཁའི་ཡུལ་གྲུ་ཀི་ནི་ཡའི་ཕྱོགས་འགལ་ཚོགས་པའི་འགོ་ཁྲིད་རཱི་ལ་ཨོ་ཏིང་ག་ཡིས། རང་ཉིད་འཇུ་བཟུང་བྱ་རྒྱུའི་གཞུང་གི་སྡིགས་སྐུལ་རྩིས་མེད་དུ་བཏང་སྟེ། རྒྱལ་ས་ནེ་རོ་པི་ཡི་སྤྱི་གླིང་ཞིག་གི་ནང་། རང་ཉིད་སྲིད་འཛིན་ཡིན་པའི་རྣམ་པ་མཚོན་ཆེད་དུ་དམིགས་པའི་དམ་འབུལ་མཛད་སྒོ་ཞིག་གི་ནང་མཉམ་ཞུགས་གནང་ཡོད་པ་རེད། དེ་ཡང་རེས་གཟའ་མིག་དམར་ཉིན་ཨུ་ཧུ་རུ་སྤྱི་གླིང་གི་ནང་མང་ཚོགས་སྟོང་ཕྲག་མང་པོ་འདུ་འཛོམས་བྱུང་བའི་ཐོག་ལོ་ན་30་ ལོ་73ལ་སོན་པ་ཨོ་ཏིང་ག་ཡིས། རང་ཉིད་མི་མང་གི་སྲིད་འཛིན་ཞིག་ཡིན་པའི་འདུ་ཤེས་ཀྱི་ཐོག་ནས་ལས་དོན་བསྒྲུབ་རྒྱུ་ཡིན་ཞེས་ཁས་ལེན་གནང་ཡོད་པ་རེད། ཀེ་ནི་ཡའི་སྲིད་འཛིན་འོས་བསྡུ་དངོས་གཞི་དེ་སྔ་ལོའི་སྤྱི་ཟླ་8པར་བྱས་ཡོད་པ། དེ་སྐབས་སྲིད་འཛིན་ལས་ཐོག་ཨུ་ཧུ་རུ་ཀེ་ནི་ཡ་ཏའི་ཕྱོགས་གཏོགས་ཀྱིས་མགོ་བདེ་དྲན་འཕྲུལ་མང་པོ་ཞིག་བྱས་ཡོད་པའི་སྐྱོན་བརྗོད་བྱུང་བར་བརྟེན་ནས། ཆེས་མཐོའི་ཁྲིམས་ཁང་གིས་འོས་བསྡུའི་གྲུབ་འབྲས་རྩིས་མེད་དུ་བཏང་ཡོད་པ་དང་། དེ་ནས་སྔ་ལོའི་ཕྱི་ཟླ་10པའི་ཚེས་26གི་ཉིན་འོས་བསྡུ་སྐོར་ཐེངས་གཉིས་པ་ཞིག་བྱས་ཡོད་པ། དེ་སྐབས་ཨོ་ཏིང་ག་དང་ཁོང་གི་རྒྱབ་སྐྱོར་བ་ཚོས་སྲིད་འཛིན་ལས་ཐོག་གི་ཕྱོགས་ནས་དྲང་པོ་མིན་པའི་བྱ་སྤྱོད་ད་དུང་མུ་མཐུད་ནས་སྤེལ་གྱི་ཡོད་པའི་སྐྱོན་འཛུགས་བྱས་ཏེ། ངོ་རྒོལ་གྱི་རྣམ་པ་མཚོན་པའི་ཆེད་དུ་འོས་བསྡུའི་ནང་མཉམ་ཞུགས་བྱས་མེད་སྟབས། སྲིད་འཛིན་ལས་ཐོག་ཀི་ནི་ཡ་ཏ་ལ་རྒྱལ་ཁ་ཐོབ་སྟེ། སྲིད་འཛིན་གྱི་དམ་བཅའ་ཡང་ཕུལ་ཟིན་ཡོད་པ་རེད། ཡིན་ན་ཡང་ཨོ་ཏིང་ག་ཡིས་མང་ཚོགས་ཀྱི་འདོད་པར་ཡོད་པའི་སྲིད་འཛིན་དེ་རང་ཉིད་ཡིན་ལུགས་བརྗོད་དེ། ཁ་སའི་མཛད་སྒོ་དེ་ཡང་དེ་འདྲའི་རྣམ་པ་མཚོན་རྒྱུའི་ཆེད་དུ་བྱས་པ་ཞིག་ཡིན་པ་རེད། རིང་མིན་ལྷོ་ཀོ་རི་ཡ་ནང་འཚོགས་འཆར་ཡོད་པའི་རྒྱལ་སྤྱིའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་སྐབས་སུ། བྱང་ཀོ་རི་ཡའི་ལུས་རྩལ་རུ་ཁག་ཞིག་གཏོང་འཆར་ཡོད་པ་དེ་ནི། དྲིལ་བསྒྲགས་ལོག་བཤད་བྱ་རྒྱུའི་ཆེད་དུ་ཡིན་ལུགས། བྱང་ཀོ་རི་ཡ་ནས་བྲོས་བྱོལ་བྱེད་མཁན་མི་སྣ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དགུན་དུས་ཨོ་ལིམ་པིག་རྩེད་འགྲན་སྐབས་སུ་བྱང་ཀོ་རི་ཡའི་རྩེད་འགྲན་རུ་ཁག་མཉམ་དུ་མི་སྣ་230ལས་གྲུབ་པའི་བྱང་ཀོ་རི་ཡའི་དགའ་བསུའི་རུ་ཁག་ཞིག་ཀྱང་གཏོང་འཆར་ཡོད་པ་རེད། དེ་སྔོན་པུན་ཡོང་གཙུག་ལག་སློབ་ཁང་གི་གཞས་སྣ་དང་རོལ་ཆའི་རུ་ཁག་གི་འཐུས་མི་ཡིན་པ་དང་། ཕྱི་ལོ་2002ལོར་བྱང་ཀོ་རི་ཡ་ནས་བྲོས་བྱོལ་བྱེད་མཁན་ཀིམ་ཆུ་ལུ་བུང་གིས་འགྲེལ་བརྗོད་བྱས་དོན་ལ། བྱང་ཀོ་རི་ཡའི་དགའ་བསུའི་རུ་ཁག་ལ་དོ་སྣང་ཆེན་པོ་ཡོང་གི་རེད། འདིའི་ཐོག་ནས་རྒྱལ་སྤྱིའི་ཁྲོད་བྱང་ཀོ་རི་ཡའི་དྲིལ་བསྒྲགས་རྒྱ་ཆེན་པོ་ཞིག་བྱེད་ཀྱི་རེད། འདི་ནི་ཆབ་སྲིད་ཀྱི་ལག་ཆ་ལྟ་བུ་ཞིག་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། དགའ་བསུའི་རུ་ཁག་ནང་གི་འཐུས་མི་མང་ཆེ་བ་བུད་མེད་ལོ་ན་ཆུང་ཆུང་དེ་འདྲ་དང་མཛེས་མ་ཤ་སྟག་ཡིན་པ་དང་། བུད་མེད་དེ་ཚོ་བྱང་ཀོ་རི་ཡའི་གཙུག་ལག་སློབ་ཁང་ཁག་ནས་འདེམས་སྒྲུག་བྱས་པ་ཞིག་ཡིན་པ་རེད། དེ་དང་ཆབས་ཅིག་དགུན་དུས་ཨོ་ལིམ་པིག་སྐབས་དང་བསྟུན་ནས་བྱང་ཀོ་རི་ཡའི་ལྷོ་བྱང་ཀོ་རི་ཡ་གཉིས་བར་འབྲེལ་མཐུད་བྱུང་བ་འདིས་བྱང་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འབྲེལ་ལམ་ཇེ་བཟང་དུ་ཕྱིན་ཏེ། ཡུལ་གྲུ་གཉིས་ཀྱི་གཞི་རིམ་མི་མང་བར་གྱི་འབྲེལ་ལམ་དེ་བཟང་དུ་འགྲོ་རྒྱུ་བྱང་ཀོ་རི་ཡ་ནས་བྲོས་བྱོལ་བྱེད་མཁན་མི་མང་མང་པོ་ཞིག་གིས་རེ་བ་བྱེད་ཀྱི་ཡོད་པ་རེད། ཆབ་སྲིད་དམིགས་ཡུལ་གང་འདྲ་ཞིག་བཟུང་མིན་ལ་ལྟོས་མེད་ཕྱིས་འབྱུང་ཡུལ་གྲུ་གཉིས་ཀྱི་འབྲེལ་ལམ་ཇེ་བཟང་དུ་འགྲོ་རྒྱུའི་རེ་བ་བྱེད་བཞིན་ཡོད་ཅེས་ཀིམ་ག་ཡོང་གིས་འགྲེལ་བརྗོད་བྱས་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱིས་བཀོད་ཁྱབ་བཏང་སྟེ་ཞིབ་འཇུག་བྱས་པའི་སྙན་ཐོ་ཞིག་གི་ནང་ཐེར་འདོན་བྱས་པའི་ར་ཤི་ཡའི་འབྱོར་ལྡན་པ་དང་ཆབ་སྲིད་ཀྱི་མི་སྣ་ཚོའི་རྒྱུ་དངོས་དང་ཆབ་སྲིད་ཀྱི་ཤུགས་རྐྱེན་བཅས་ཀྱི་སྐོར་གནས་ཚུལ་ཞིབ་ཕྲ་བཀོད་ཡོད་ན་ཡང་། སྲིད་འཛིན་ཁྲོམ་ཆབ་སྲིད་འཛིན་སྐྱོང་ཁང་གིས་མི་དེ་དག་ལ་གནས་སྐབས་ཉེས་ཆད་གཏོང་རྒྱུའི་ཐག་གཅོད་བྱས་མེད་པ་དེ་ནི་འགྲིག་པ་ཞིག་ཡིན་ཞེས་དག་འབུད་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། དེ་ཡང་ཕྱི་ལོ་2016ལོའི་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ལ་ར་ཤི་ཡས་ཐེ་བྱུས་བྱས་པའི་གནས་ཚུལ་གསལ་པོ་བྱུང་བའི་རྗེས་སུ། སྔ་ལོའི་སྤྱི་ཟླ་8པར་གྲོས་ཚོགས་ཀྱིས་ཁྲིམས་གཞི་ཞིག་གཏན་འབེབས་གནང་ཡོད་པ་དེ་གཞིར་བཟུང་། ཨ་མི་རི་ཀའི་ནོར་སྲིད་ལས་ཁུངས་ཀྱིས་ར་ཤི་ཡའི་འབྱོར་ལྡན་པ་དང་ཆབ་སྲིད་མི་སྣའི་རྒྱུ་དངོས་དང་ཆབ་སྲིད་ཀྱི་བྱེད་སྒོ་བཅས་ཀྱི་ཐད་ཞིབ་འཇུག་བྱས་ཏེ་གཟའ་ཟླ་བའི་ཉིན་སྙན་ཐོ་བཏོན་ཡོད་པ་རེད། འདི་VOAཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། འཇར་མ་ནི་ཡི་གྲོས་ཚོགས་འཐུས་མི་གཉིས་ཀྱིས་ཡུལ་དེ་ནང་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཆེན་མོར་ཡོངས་གྲགས་གནས་བྲིས་ཤིག་བཏང་སྟེ། བོད་ཀྱི་སྐད་ཡིག་སྲུང་སྐྱོབ་ཐད་ལས་འགུལ་སྤེལ་མཁན་དང་འཐབ་རྩོད་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱ་དགོས་པ་མ་ཟད། ཁོང་འཕྲལ་མར་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་ཡོད་པ་བཅས་ཀྱི་སྐོར། རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གསན་རོགས་གནང་། ཡུ་རོབ་རྒྱལ་ཁབ་འཇར་མ་ནི་གི་གྲོས་ཚོགས་འཐུས་མི་གཉིས་ཀྱིས་ཡུལ་དེའི་ནང་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཆེན་མོར་ཡོངས་གྲགས་ཀྱི་ཕྱག་ཡིག་ཞིག་བཏང་སྟེ། བོད་ཀྱི་སྐད་ཡིག་སྲུང་སྐྱོབ་ཐད་འཐབ་རྩོད་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་རྒྱ་གཞུང་གིས་འཕྲལ་མ་ཉིད་དུ་གློད་གྲོལ་གཏང་དགོས་པའི་དགོས་འདུན་བཏོན་ཡོད་པ་རེད། དེ་ཡང་འཇར་མ་ནི་གི་Green Partyའམ་ལྗང་ཁུ་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་Claudia Roth དང་Maria Kleinschmidt གཉིས་ཀྱིས་ཟླ་བ་འདིའི་ཕྱི་ཚེས་26ཉིན་ཡུལ་དེའི་ནང་གི་རྒྱ་ནག་གཞུང་ཚབ་ཆེན་མོ་ཧྲི་མིང་ཏ་ལ་ཡོངས་གྲགས་ཀྱི་ཕྱག་ཡིག་ཞིག་བཏང་སྟེ། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ཀྱི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཁག་སྲུང་སྐྱོབ་བྱེད་དགོས་པ་མ་ཟད། ཁོང་གང་མྱུར་གློད་གྲོལ་གཏང་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ཁོང་གཉིས་ཀྱིས་བྲིས་པའི་ཕྱག་ཡིག་ནང་གསལ་ལ། རྒྱ་ནག་གི་རྩ་ཁྲིམས་དང་རྒྱལ་སྤྱིའི་སྤྱི་དམངས་དང་ཆབ་སྲིད་ཐོབ་ཐང་གྲོས་མཐུན་ནང་གསལ་བའི་སྨྲ་བརྗོད་རང་དབང་གི་ཐོབ་ཐང་ཁག་བཀྲ་ཤིས་དབང་ཕྱུག་ལ་ངེས་པར་དུ་རག་དགོས་པ་དང་། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་ནག་འཛུགས་བྱས་པ་ཁག་བདེན་དཔང་བྱ་རྒྱུའི་ཁུངས་སྐྱེལ་མེད་པ་ཡིན་ན། ཁོང་འཕྲལ་མ་ཉིད་དུ་གློད་གྲོལ་གཏང་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ཕྱི་ལོ་2017ལོའི་ཟླ་བ་2པར་རང་དབང་ཅན་གྱི་རྒྱལ་ཚོགས་ཀྱི་དམིགས་བསལ་ཞིབ་འཇུག་ཚོགས་ཆུང་བཞི་ཡིས་གསལ་བསྒྲགས་བཏོན་པའི་ནང་གསལ་ལ། རྒྱ་གཞུང་གིས་བཀྲ་ཤིས་དབང་ཕྱུག་ལ་མུ་མཐུད་དོ་དམ་བཀག་ཉར་བྱེད་བཞིན་པའི་གནད་དོན་དང་། ཁོང་ལ་ཁྲིམས་རྩོད་གླས་ཆོག་པའི་ཐོབ་ཐང་རག་གི་མེད་པ། དེ་ག་ནང་བཞིན་ཁོང་ལ་ཉེས་འཛུགས་བྱས་པ་དེར་ཁུངས་སྐྱེལ་གསལ་སྟོན་ཐུབ་ཀྱི་མེད་པ་སོགས་ཀྱི་གནད་དོན་ལ་བློ་འཚབ་ཧ་ཅང་ཆེན་པོ་ཡོད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད་ཅེས་དང་། ང་ཚོས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། རྒྱ་ནག་གཞུང་གིས་ཁོང་ལ་རྒྱལ་ཁབ་ཁ་བྲལ་གཏོང་ཐབས་བྱས་པའི་ནག་འཛུགས་བྱས་ཡོད་པ་དང་། འདི་ནི་ཁོང་གིས་ཞི་བའི་སྤྱི་དམངས་ཐོབ་ཐང་འཐབ་རྩོད་བྱས་པ་དེ་ཁྲིམས་འགལ་བཟོ་ཐབས་བྱས་པ་ཞིག་རེད། ལྷག་པར་དུ་ཁོང་གིས་བོད་དེ་རྒྱ་ནག་ནས་ཁ་བྲལ་གཏོང་ཐབས་བྱེད་ཀྱི་མེད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས་ཕྱག་ཡིག་འདིའི་ནང་དོན་དང་། དེ་ག་ནང་བཞིན་ཕྱག་ཡིག་དེ་བཏང་གནང་མཁན་འཇར་མ་ནི་གི་གྲོས་ཚོགས་འཐུས་མི་གཉིས་ཀྱི་སྐོར་ངོ་སྤྲོད་གནང་གསལ། འཇར་མ་ནིའི་གྲོས་ཚོགས་འཐུས་མི་ཁོ་རང་གཉིས་ཀྱིས་ཅིག་ཡོངས་གྲགས་ཕྱག་བྲིས་འདི་ནང་ལ་དོན་དག་རྡོག་རྡོག་གལ་ཏེ་གཉིས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ནག་ཉེས་བྱས་པ་དེ་འདྲ་རྒྱ་ནག་གཞུང་གིས་ཁུངས་སྐྱེལ་ར་སྤྲོད་བྱེད་ཡག་གི་གནད་དོན་དེ་འདྲ་མེད་པ་བར་དུ་ཁོང་ལ་གློད་གྲོལ་དགོས་ཀྱི་ཡོད་པ་མ་ཟད། ད་ལྟ་ཁྲིམས་ཀྱི་ཅིག་ཁྲིམས་རྩོད་བྱེད་བྱས་པ་དེ་ཅིག་མཚམས་འཇོག་བྱེད་དགོས་ཀྱི་ཡོད། དོན་དག་གསུངས་གནང་ཡོད། གྲོས་ཚོགས་འཐུས་མི་གཉིས་ཀྱི་ཕྱག་ཡིག་འདི་ལ་རྒྱ་ནག་གཞུང་ཚབ་ལས་ཁུངས་ཀྱིས་ལན་འདེབས་གནང་བ་དེ་འདྲ་བྱུང་འདུག་གས། ད་ལྟ་འདི་ང་ཞུ་ཡ་མེད། ཕྱག་བྲིས་འདི་ཐོན་ནས་ཉི་མ་འགའ་ཤས་མ་ཞིག་ཕྱིན་ཡོད་མ་རེད། ཕལ་ཆེར་ཁོ་ཚོ་ལ་བརྡ་ལན་ག་རེ་འབྱོར་ཡོད་མེད་ཞུ་ཐུབ། ཡིན་པ་ཡིན་ནའི་ཁོ་གཉིས་གཉིས་ཀས་ཅིག་ཆེད་མངགས་སུ་གཞུང་ཚབ་མཚན་ཐོག་ཡིན་པ་གང་ཞིག་ཡོངས་གྲགས་གསལ་བསྒྲགས་གནང་དགོས་ཡ་འདི་རྒྱལ་སྤྱི་ནས་མཁྱེན་དགོས་ཡ་དོན་དག་ལ་བཟོས་པ་ཡིན་ཙང་། དེའི་བརྒྱུད་ནས་རྒྱལ་སྤྱིའི་སྤྱི་ཚོགས་ནས་ད་སྐུ་ཞབས་བཀྲ་ཤིས་དབང་ཕྱུག་ལགས་སྐུ་སྒེར་ཐོག་རེད་དེ། དེ་ལས་རྒྱ་ཆེ་བ་ཅིག་བོད་ནང་གི་ཆབ་སྲིད་བཙོན་པ་ཚོ་གི་ཐོག་ལ་ཁོང་རྣམ་པའི་གནས་སྟངས་ཐོག་ལ་རྒྱལ་སྤྱི་ནས་ཅིག་ཐུགས་ཁུར་བཞེས་ཀྱི་ཡོད་པ་དེ། གཞུང་ཚབ་ཆེན་མོ་ལ་ཕྱག་ཡིག་གནང་མཁན་གྲོས་ཚོགས་འཐུས་མི་གཉིས་ཀྱིས་ངོ་སྤྲོད་གནང་དང་། ཁོ་རང་གཉིས་འཇར་མ་ནི་ནང་གི་ལྗང་ཁུ་ཆབ་སྲིད་ཚོགས་པའི་གི་གྲོས་ཚོགས་འཐུས་མི་ཅིག་ཆགས་ཀྱི་ཡོད་ས་རེད། ཁོ་རང་གཉིས་སྐོར་ལ་ངོ་སྤྲོད་ཞིག་གནང་དང་། བུ་ཆུང་ལགས་མཁྱེན་གྱི་ཡོད་ན། ད་ཁོང་གཉིས་ད་ལྟ་གསུངས་པ་ནང་བཞིན་ལྗང་ཁུ་ཚོགས་པ་ཟེར་ད་འཛམ་གླིང་ཅིག་རང་དབང་ལུང་པའི་ནང་ལ་ཚོགས་པ་ནང་ནས་ཅིག་ཁོར་ཡུག་ཐོག་ལ་དམིགས་བསལ་ཐུགས་ཁུར་བཞེས་མཁན་ཚོགས་པ་འདི་འདྲས་ཀྱི་ད་སེམས་ཤུགས་སྤར་བའི་ཅིག་ཚོགས་པ་འདི་འདྲས་ཆགས་དེ། ཁོང་རྣམ་པ་གཉིས་Claudia Roth དེ་འཇར་མ་ནི་གི་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་གྲངས་གཅིག་རེད། ཁོང་བོད་ཐོག་ལ་ཐུགས་ཁུར་བཞེས་མཁན་ད་ལོ་མང་རིང་ཐུགས་ཁུར་བཞེས་བྱས་གནང་བསྡད་མཁན་གཅིག་ཆགས་དེ། ལྕམ་Maria Kleinschmidt ཡང་གྲོས་ཚོགས་ད་ལྟ་འཐུས་མི་ཡིན་པ་གང་ཞིག་ལ་ཅིག་ཚོགས་པ་ལྗང་ཁུ་ཡིན། ཚོགས་པ་ལྗང་ཁུ་དེ་གི་འཇར་མ་ནི་ལོ་རྒྱུས་གཟིགས་གནང་བ་ཡིན་ན་བོད་པའི་ཐོག་ལ་ཅིག་མུ་མཐུད་ནས་ཅིག་དེ་སྔ་ད་1980་གྱ་གྲངས་ནས་བྱས་བྱས་དོ་སྣང་བྱེད་མཁན་དེ་རེད། དེ་སྐབས་ལྕམ་Petra Kelly ཟེར་ཡ་ཅིག་དེ་སྐབས་ཀྱི་འཇར་མན་གྲོས་ཚོགས་འཐུས་མི་སྐད་གྲགས་ཆེ་ཅིག་ཁོང་གིས་བོད་པའི་དོན་དག་ལ་དོ་སྣང་གནང་། ད་ཁོང་གཉིས་ཚོགས་པ་དེའི་ཆགས་དེ་རེད། ད་དེ་ནས་ད་བུ་ཆུང་ལགས་གསུངས་པ་བཞིན་འཇར་མ་ནི་ནང་ལ་གཞི་རྐང་ཆབ་སྲིད་ཚོགས་པ་མང་པོ་ཅིག་ཡོད་ས་རེད། འདི་དང་ཆབས་ཅིག་ཡང་ཡུ་རོབ་གྲོས་ཚོགས་ཀྱི་ནང་ལ་ཡང་ཆབ་སྲིད་ཚོགས་པ་མང་པོ་ཅིག་གི་འཐུས་མི་འདུག་འདི་ཚོའི་ནང་ནས་ཡང་བོད་དོན་ཐད་ལ་ཡུ་རོབ་ཁུལ་ལ་ཅིག་ཐུགས་ཁུར་ཆེ་བ་གནང་མཁན་གཅིག་དེ་ལྗང་ཁུ་ཚོགས་པ་ཆགས་ཀྱི་འདུག་འདི་ག་རེ་ཡིན་ན་རྒྱུ་མཚན། ད་ལྟ་ངས་ཞུས་པ་ནང་བཞིན་གཅིག་འདི་མེད་འགྲོ། ལྗང་ཁུ་ཚོགས་པ་དེ་གུ་ཡངས་ཀྱི་ཚོགས་པ་ཅིག་ལྟ་བའི་ཐོག་ནས་གུ་ཡངས་ཚོགས་པ་ཅིག་དང་། གཉིས་ནས་ཅིག་ཁོར་ཡུག་ཐོག་ཐུགས་སྣང་ཞེ་པོ་གནང་དུས་བོད་ཀྱི་གནད་དོན་འདི་རྒྱལ་སྤྱིའི་ནང་ལ་ཕྱོགས་གཅིག་ནས་ཆབ་སྲིད། ཕྱོགས་གཅིག་ནས་ཁོར་ཡུག་གི་གནད་འགག་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ཡང་ནས་ཡང་དུ་བཀའ་གནང་ཡ་ཅིག་བོད་ཀྱི་འཛམ་བུ་གླིང་གི་སྣེ་གསུམ་པ་ལྟ་བུ། ད་ཅིག་བོད་ནང་གི་གནམ་གཤིས་ཀྱི་གནས་སྟངས་འདི་ལ་ཅིག་ཐུགས་ཁུར་མ་བྱས་པ་ཡིན་པ་ཡིན་ན། དེས་རྐྱེན་པས་འཛམ་བུ་གླིང་ཡོངས་ཀྱི་གནམ་གཤིས་གནས་སྟངས་ལ་ཅིག་འགྱུར་ལྡོག་འགྲོ་གི་ཡོད་པ་འདི། བོད་ནང་གི་འཁྱགས་རོམ་ལ་སོགས་པ་ཆུའི་རྒྱུག་ཆུའི་གི་བརྒྱུད་རིམ་ལ་སོགས་པ་འདི་ཚོ་ཚང་མ་ནས་ཅིག་གསལ་ཐུབ་དགོས། འདི་ཡིན་དུས་ཁོར་ཡུག་དང་འདི་འདྲའི་གནས་སྟངས་ཐོག་ནས་བོད་ཐོག་དོ་སྣང་བྱེད་དགོས། ད་ག་ནང་བཞིན་སོ་སོའི་ཅིག་ཐོབ་ཐང་དང་བསམ་བློ་གུ་ཡངས་པོའི་ཐོག་ནས་དང་ལྟ་བ་ཡངས་པོའི་ཐོག་ནས་དགོངས་པ་བཞེས་མཁན་ཅིག་ཡིན་པའི་ཆ་ནས་ཅིག་བོད་ཐོག་ཐུགས་ཁུར་བཞེས་མཁན་ཅིག་ཆགས། ད་ག་ནང་བཞིན་ཡང་འཇར་མ་ནི་རང་ནས་མི་རིགས་ཡིན་པའི་ཆ་ནས་ཁོ་རང་ཚོ་གི་བོད་མི་ཐོག་ལ་ཐུགས་ཁུར་བཞེས་མཁན་ཡུ་རོབ་ནང་ནས་ཀྱི་གནད་འགག་ཆེ་ཆེ་ཆགས་པ་རེད། དཔེར་ན་སློབ་གསོ་ཤེས་ཡོན་ཐོག་ཆ་བཞག་པ་ཡིན་ན་འཇར་མ་ནི་ཁུལ་ནས་ཅིག་བོད་པའི་ད་བཙན་བྱོལ་ནང་ལ་བོད་མི་གཞོན་སྐྱེས་ལ་ཅིག་སློབ་ཡོན་ཕུལ་མཁན་མང་པོ་ཡོད་རེད། ཨ་མི་རི་ཀ་དང་ཡུ་རོབ་ཁུལ་གྱི་གྲོས་ཚོགས་འཐུས་མི་མང་པོ་ཅིག་གིས་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྤྱི་དང་། ལྷག་པར་དུ་ད་ད་ལྟའི་སྐབས་སུ་བབས་པའི་གི་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་ཐད་ལ་བློ་འཚབ་ཡོད་མཁན། ཨ་ནི་ད་ག་ནང་བཞིན་དེ་འདྲའི་ཐོག་ལ་གླེང་སློང་གནང་མཁན་གང་འཚམ་མང་པོ་ཡོང་གི་འདུག་འདི་དང་སྦྲགས་ནས་སྲིད་གཞུང་ཁག་གིས་ད་ཡུ་རོབ་ཁུལ་གྱི་ཅིག་གི་ད་རྒྱལ་ཁབ་མང་པོ་ཅིག་ཡོད་རེད། དེ་ཚོ་གི་སྲིད་གཞུང་དང་ཨ་མི་རི་ཀ་གཞུང་གཙོས་པའི་གི་ད་རྒྱལ་ཁབ་ཁག་གིས་ཡང་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་ཐད་ལ་གང་ལྟར་ཐུགས་སྣང་གནང་ཕྱོགས་དེ་ག་འདྲ་རོ་ཅིག་ཐུགས་སྣང་ཡོང་སྟེ། འོ་དེ་དོ་སྣང་ཤུགས་ཆེན་པོ་ཡོང་དགོས་པའི་དཔེ་མཚོན་གཅིག་དེ་ཟླ་བ་དང་པོའི་ཚེས་4ཉིན་ཀ་ད་ལྟ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁྲིམས་རྩོད་བྱས་པའི་སྐབས་དེ་ལ་ཡུལ་ཤུལ་ལ་པེ་ཅིང་ལ་ཡོད་པའི་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁག་འགའ་ཤས་ཅིག་གི་གཞུང་ཚབ་ནས་ཆེད་མངགས་ལས་བྱེད་ས་ཁུལ་དེར་བཏང་གནང་བྱས་ཁྲིམས་རྩོད་དེ་ལ་ཐུགས་སྣང་གནང་ཡག་གི་ཅིག་བཏང་གནང་བ་རེད། ད་རྒྱ་ནག་གཞུང་གིས་ཁོ་ཚོ་ཡར་ཡོང་མ་བཅུག་པ་དེ་གནས་སྟངས་ཐ་དད་ཆགས་པ་མ་གཞི་ཁོ་རང་ཚོ་ངོས་ནས་དོ་སྣང་བྱས་པའི་རྐྱེན་གྱིས་ཕ་གིར་ཕེབས་པ་འདི་གིས་གཞུང་ཁག་འཛམ་བུ་གླིང་གཞུང་ཁག་གིས་དེ་གནད་དོན་ཁོང་གི་གནད་དོན་ཐོག་ལ་ཅིག་ཐུགས་སྣང་གནང་། ཁོང་གི་གནད་དོན་དེ་གནད་འགག་ཅིག་ག་རེ་བྱེད་དགོས་རེད་ཟེར་ན། བོད་མིའི་ཐོག་ལ་ཅིག་རྒྱ་ནག་གཞུང་རང་གི་རྩ་ཁྲིམས་ནང་ཡོད་པའི་སྨྲ་བརྗོད་རང་དབང་གི་ཐོབ་ཐང་ཡོད་མེད་འདི་གནད་འགག་ཆེན་པོ་ཅིག་ཆགས་བསྡད། བཀྲ་ཤིས་དབང་ཕྱུག་ལགས་ཁོ་རང་རང་གིས་གསུང་ཡ་འདི་གི་དོ་བདག་སྒེར་ངོས་ཕྱོགས་ནས་སོ་སོའི་ནང་མི་གི་ད་སྤུན་མཆེད་ཀྱི་བོད་ཡིག་བོད་སྐད་སྦྱང་ཡ་དཀའ་ངལ་འདི་རྒྱ་ནག་གཞུང་ལ་ཞུ་གཏུག་ལམ་ལ་འཁྱེར་འགྲོ་དུས་ཞུ་མ་ཐུབ། རྒྱ་ནག་གཞུང་དེ་ལ་ཆབ་སྲིད་ཀྱི་དོགས་ཅིག་གཡོག་བྱས། ད་ལྟ་ད་ཁོ་རང་ལ་ཅིག་ཁ་བྲལ་དང་རྒྱལ་ཁབ་ལ་དབྱེན་ཅིག་གཏོར་བཤིག་བཏང་མཁན་གྱི་ཉེས་འཛུགས་འདི་འདྲ་བཟོ་བྱེད་ཡོད་དུས་འདི་གཞུང་ཚང་མས་ཀྱི་ ངོས་ལེན་བྱེད་མ་ཐུབ་པ་ཅིག་ཆགས་བསྡད་ཡོད། ད་ག་ནང་བཞིན་གནས་སྟངས་དེ་ཁོང་ཚོས་ཀྱི་ཕྱི་ལོགས་སྟོན་ཡ་དེ་ཁྲིམས་ཀྱི་ཐོག་ནས་ཅིག་རྒྱ་ནག་གཞུང་གིས་དྲང་བདེན་བྱེད་དགོས་ཀྱི་ཡོད་པ་དེ་གསལ་པོ་སྟོན་གནང་། རྒྱ་ནག་གཞུང་གིས་སྐུ་ཞབས་བཀྲ་ཤིས་དབང་ཕྱུག་ལགས་ཕྱི་ལོ་2016་ལོའི་ཟླ་བ་དང་པོའི་ཕྱི་ཚེས་27་ཉིན་དོ་དམ་འཛིན་བཟུང་བྱས་ཡོད་པ་དང་། འདི་ལོའི་ཟླ་བ་4་པའི་ཚེས་4་ཉིན་ཡུལ་ཤུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཁོང་གི་གནད་དོན་ལ་གཏུག་བཤེར་བྱས་ཡོད་པ་རེད། ཁོང་ལ་ཉེས་ཁྲིམས་ག་རེ་ཕོག་ཡོད་པ་དེ་གསལ་བསྒྲགས་མ་བྱས་པར་ཁོང་མུ་མཐུད་དོ་དམ་འོག་གནས་མུས་ཡིན་པ་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཨ་མེ་རི་ཀའི་ནེའུ་ཡོག་ཉིན་རེའི་གསར་ཤོག་གི་གསར་འགོད་པར། བོད་ནང་ལ་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་མི་ཉམས་རྒྱུན་འཛིན་བྱ་རྒྱུར་རང་དབང་དང་ཐོབ་ཐང་མེད་པའི་སྐོར་འགྲེལ་བརྗོད་བྱས་པ་དེ་ནི། རྒྱ་ནག་གཞུང་ལ་ཆེད་དུ་མངགས་ནས་གཏོར་རྒོལ་བྱས་པ་ཞིག་ཡིན་ལུགས་རྒྱ་ནག་གཞུང་གི་ཁྲིམས་རྩོད་པས་ནག་འཛུགས་བྱས་ཡོད་ལུགས་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པས་རྗེས་སུ་འགྲེལ་བརྗོད་གནང་ཡོད་པ་རེད། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཉེ་ཆར་ཆབ་སྲིད་བཙོན་ཟུར་སོག་མཁར་བློ་གྲོས་རྒྱ་མཚོ་ལགས་ཀྱིས་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏ་ལའི་མདུན་དུ་ཞི་བའི་སྐད་འབོད་བྱས་པའི་རྗེས་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། དེ་སྔ་1990་གྲངས་ཀྱི་གཡས་གཡོན་དུ་ཁོང་ལ་མི་བསད་པའི་གྱོད་འཛུགས་དང་འབྲེལ་བཙོན་ཁང་དུ་ཚུད་དེ། བཙོན་ཁང་ནང་སྡོད་རིང་དཀའ་སྡུག་དང་འཇིགས་སྣང་ཇི་ཙམ་བྱུང་ཡོད་ཀྱང་། བཙོན་ཁང་ནང་བོད་རང་བཙན་གྱི་ལས་འགུལ་སྤེལ་ཡོད་ཅིང་། མཐར་མི་ལོ་21་གི་རྗེས་སུ་བཙོན་གྲོལ་ཐོབ་ཡོད་པ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཁོང་གི་གནད་དོན་ལ་དོ་སྣང་ཆེན་པོ་བྱས་ཡོད་པ་བཅས་ཀྱི་སྐོར་བསོད་ནམས་དབྱངས་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཟླ་བ་དང་པོའི་ཚེས་28་ཉིན་བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏ་ལའི་མདུན་དུ་ཆབ་སྲིད་བཙོན་ཟུར་གྲགས་ཅན་སོག་མཁར་བློ་གྲོས་རྒྱ་མཚོ་ལགས་ཀྱིས་ཞི་བའི་སྐད་འབོད་བྱས་པའི་རྗེས་སུ་གར་སོང་མེད་པར་གྱུར་པའི་གནས་ཚུལ་ཐོན་འདུག་ཁོང་གིས་ཞི་བའི་སྐད་འབོད་ག་རེ་བྱས་ཡོད་མིན་ད་ལྟའི་ཆར་ཤེས་རྟོགས་ཐུབ་མེད་པ་དང་། ཁོང་གི་ནང་མི་དང་གཉེན་ཉེ་ཚོས་རྒྱ་ནག་གཞུང་གིས་ཁོང་བསྐྱར་དུ་འཛིན་བཟུང་བྱས་པར་དོགས་པ་བྱེད་བཞིན་ཡོད་འདུག་ཆབ་སྲིད་བཙོན་ཟུར་སོག་མཁར་བློ་གྲོས་རྒྱ་མཚོ་ལགས་དེ་སྔོན་ཐེངས་མང་པོ་བཙོན་འཇུག་འོག་ཚུད་ཡོད་པ་རེད། ཐེངས་གཅིག་ལ་ཁོང་གིས་ལོ་ངོ་21་རིང་བཙོན་ཁང་དུ་བསྡད་དགོས་བྱུང་བ་དང་། དེའི་ལོ་ཚིགས་ནི་ཕྱི་ལོ་1993་ནས་2013་བར་ཡིན་པ་དང་། བཙོན་འཇུག་དེའི་རིང་བཙོན་ཁང་དུ་དཀའ་སྡུག་དང་འཇིགས་སྣང་། དམ་དྲག་མནར་གཅོད། ལྟ་སྲུང་སོགས་ཕྱོགས་མང་པོ་ནས་གནས་སྟངས་གུ་དོག་པོ་ཇི་ཙམ་ཡོད་ཀྱང་། ཁོང་གིས་བོད་ཀྱི་འཐབ་རྩོད་ཆེད་ངོ་རྒོལ་ལས་འགུལ་སྤེལ་ཡོད་པ་དང་། དེའི་རྗེས་སུ་ཡང་བསྐྱར་བཙོན་འཇུག་འོག་ཚུད་ཡོད། ཐོག་མར་ཕྱི་ལོ་1993་ལོའི་ཟླ་བ་དང་པོའི་ཚེས་17་ཉིན་ནག་ཆུ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཁོང་ལ་མི་བསད་པའི་ནག་ཉེས་ཕོག་སྟེ་ལོ་15་རིང་ཁྲིམས་ཐག་བཅད་དེ་གྲྭ་བཞི་བཙོན་ཁང་དུ་བཅུག་ཡོད་པ་དང་། 93་ལོར་བློ་གྲོས་རྒྱ་མཚོའི་སྲིང་མོ་ལྷ་རིགས་བོད་མི་ཞིག་གིས་རླངས་འཁོར་བཏང་སྐབས་བསད་ཡོད་པ་དང་། བོད་མི་དེའི་མིང་ལ་རྒྱ་ཡོལ་ཟེར་བ་དང་། ཁོ་རང་རྒྱ་ནག་གཞུང་གི་དཔོན་རིགས་དང་འབྲེལ་བ་ཉེ་པོ་ཡོད་པར་བཤད་པ་དང་། བློ་གྲོས་ཀྱིས་རང་གི་སྲིང་མོ་བསད་པའི་གྱོད་དོན་ཁྲིམས་ཁང་ལ་གཏུགས་ཡོད་ཀྱང་། དབང་འཛིན་པས་གྱོད་དོན་དེ་ལོ་གཅིག་གི་རིང་དུས་ཚོད་འགྱངས་པ་དང་། མཐར་རྒྱ་ཡོལ་ལ་ནག་ཉེས་མེད་ཅེས་ཁྲིམས་བཅད་ཁྱབ་བསྒྲགས་བྱས་ཡོད་པ་རེད། དེའི་རྗེས་སུ་ཁོང་གཉིས་དབར་འཁོན་འཛིན་མུ་མཐུད་ལྷག་སྟེ་ཁྲོམ་དུ་ཐུག་པའི་སྐབས་ཉིན་གཅིག་འཁྲུག་འཛིང་བྱས་སྐབས་རྒྱ་ཡོལ་གྱི་ལག་ཏུ་མེ་མདའ་ཐུང་མདའ་ནས་མདེའུ་གཉིས་བརྒྱབ་ཡོད་ཀྱང་བློ་གྲོས་ལ་དམིགས་པ་བཞིན་འཕེན་ཐུབ་མེད་པ་དང་། བློ་གྲོས་ཀྱིས་རང་སྲུང་ཆེད་རྒྱ་ཡོལ་ལ་གྲི་བཙུགས་པ་དང་། དེ་རྗེས་རྒྱ་ཡོལ་རྒྱ་མིའི་སྨན་ཁང་ཞིག་ཏུ་འདས་གྲོངས་སུ་ཕྱིན་པ་རེད་འདུག་དེ་རྗེས་བློ་གྲོས་གྲྭ་བཞི་བཙོན་ཁང་གི་རུ་ཁག་དང་པོའི་བཙོན་པ་ཡིན་པའི་སྐབས། ཕྱི་ལོ་1995་ལོའི་ཟླ་བ་3་པའི་ཚེས་4་ཉིན་ཁོང་གིས་བཙོན་པ་གཞན་རྣམས་ལ་ངོ་རྒོལ་སྐད་འབོད་བྱེད་དགོས་པའི་སྐུལ་མ་བྱས་ཀྱང་། ཁོང་གཅིག་པུས་བཙོན་ཁང་གི་རུ་ཁག་ལྔ་པ་ནས་དྲུག་པ། བཞི་པ། གཉིས་པ་བཅས་སུ་སྐོར་ར་བརྒྱབ་སྟེ་ངོ་རྒོལ་བྱས་ཏེ། བཙོན་ཁང་གི་རུ་ཁག་དང་པོའི་སྒོ་རའི་ནང་ངོ་རྒོལ་མཇུག་བསྒྲིལ་ཡོད་ཅིང་། ངོ་རྒོལ་སྐབས་འབོད་ཚིག་ནི་བོད་རང་བཙན་ཡིན། རྒྱ་མི་བོད་ནས་ཕར་གྱུར་ཅིག་གོང་ས་མཆོག་སྐུ་ཚེ་བརྟན་པར་ཤོག་བོད་མི་ས་ཡ་དྲུག་རྡོག་རྩ་གཅིག་སྒྲིལ་ཡིན་ཅེས་བཤད་ཡོད་པ་དང་། ད་དུང་ལག་བྲིས་བརྒྱབ་པའི་ཡིག་ཆ་དང་སྦྱར་ཡིག་བཀྲམ་པའི་ནང་དོན་གཅིག་ནི། གལ་སྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དགུང་གྲངས་25འི་སྐབས་འགལ་རྐྱེན་འཕྲད་མེད་ཚེ། དགུང་གྲངས་60ར་ཕེབས་སྐབས་ཁམས་གསུམ་གྱི་རྒྱལ་པོ་ཆགས་རྒྱུ་རེད། བོད་མི་རྣམས་མི་ལོ་36་རིང་རྒྱ་ནག་གི་དབང་སྒྱུར་འོག་བསྡད་ཡོད་པ་དང་། དེ་རིང་བོད་རང་བཙན་འཐབ་རྩོད་དྲན་གསོ་བྱེད་ཆེད་ངས་བོད་མི་ཡོངས་རྫོགས་ཀྱི་ཚབ་མཚོན་བྱེད་ཀྱི་ཡིན་ཅེས་འཁོད་ཡོད། སྒོ་ཀུན་ནས་ཁོང་གིས་ངོ་རྒོལ་བྱས་པའི་རྐྱེན་གྱིས་བཙོན་ཁང་ལས་བྱེད་པས་བློ་གྲོས་རྒྱ་མཚོ་མནར་གཅོད་ཁང་དུ་ཁྲིད་དེ་མི་སྤྱོད་ལས་འདས་པའི་ཉེས་རྡུང་དང་མནར་གཅོད་བཏང་ནས་ཟླ་བ་གཅིག་སོང་མཚམས་སུ་ཡང་ཁོང་གིས་ནག་ཉེས་ངོས་ལེན་བྱས་མེད་པར་བརྟེན་ཟས་མེད་པར་བཀྲེས་ལྟོགས་ཀྱི་དཀའ་སྡུག་མྱངས་བཅུག་ཡོད་ཀྱང་། དེས་ཀྱང་ཁོང་འགྱུར་བ་གཏོང་ཐུབ་མེད་པ་དང་། ངལ་རྩོལ་བསྒྱུར་བཀོད་ཁང་དུ་བཏང་བ་དང་། དུས་མཉམ་དུ་ཁོང་ལ་སྲོག་ཐོག་གི་ཉེས་ཆད་གཅོད་རྒྱུའི་འགྲོ་ལུགས་བརྒྱུད་ཡོད་པ་རེད། སྤྱི་ལོ་1995་ལོའི་ཟླ་བ་4་པར་བོད་རང་སྐྱོང་ལྗོངས་ཀྱི་ཆེས་མཐོའི་མི་དམངས་ཁྲིམས་ཁང་ནས་བློ་གྲོས་རྒྱ་མཚོའི་སྲོག་ཐོག་གི་བཀའ་རྒྱ་གསལ་བསྒྲགས་བྱེད་རྒྱུ་སྒུག་བསྡད་པའི་སྐབས་སུ། སྲོག་ཐོག་ཉེས་ཆད་གཅོད་རྒྱུའི་གནས་ཚུལ་དེ་བཙོན་རོགས་ཚོའི་བརྒྱུད་ནས་ཡོངས་གྲགས་ཆགས་ཏེ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་གནད་དོན་དེར་དོ་སྣང་བྱས་ཤིང་། ལྷག་པར་དུ་95ལོའི་ཟླ་བ་5པར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དང་ཉེས་མེད་སྲོག་ཐོག་གི་དམིགས་བསལ་སྐུ་ཚབ་ཀྱིས་རྒྱ་ནག་གཞུང་ལ་ཁོང་གི་སྐོར་ཛ་དྲག་གི་རེ་སྐུལ་བྱས་པ་དང་། རྒྱལ་སྤྱིའི་ཚོགས་སྡེ་གཞན་ཁག་གིས་ཡང་གནོན་ཤུགས་སྤྲད་པ་བརྒྱུད། བློ་གྲོས་རྒྱ་མཚོའི་ཉེས་ཆད་འགྱུར་བ་ཕྱིན་ཡོད་པས། སྲོག་ཐོག་ཉེས་ཆད་སྒྲུབ་མི་དགོས་པར། མཐར་དུས་ཡུན་མི་ལོ་21རིང་བཙོན་ཁང་དུ་ཚུད་ཡོད་པ་རེད། བློ་གྲོས་རྒྱ་མཚོ་ནི་བོད་རང་སྐྱོང་ལྗོངས་ཁོངས་སུ་བཅུག་པ། ནག་ཆུ་ཁུལ་སོག་རྫོང་གི་སོག་མཁར་གྲོང་ནས་ཡིན་པ་དང་། ཆུང་དུས་ནང་དུ་པ་ཕའི་ས་ནས་སློབ་སྦྱོང་བྱས་པ་དང་། ཁོང་ནི་སོག་རྫོང་གི་འཁྲབ་སྟོན་རུ་ཁག་གི་ཁོངས་སུ་ཡོད་ཅིང་། ལུས་པོར་ཡང་སྟོབས་ཤུགས་ཡོད་པ་ནི། རྡོ་རྒྱག་རྒྱུའི་འགྲན་བསྡུར་ནང་བྱ་དགའ་ཐོབ་ཡོད་པ་ནི། མི་སྒེར་གྱི་གཤིས་ཀ་དང་དབྱིངས་དང་འབྲེལ་བའི་ཁྱད་ཆོས་རྣམས་ཡིན་ཞིང་། བློ་གྲོས་རྒྱ་མཚོས་བཙོན་ཁང་དུ་འཇིགས་སྣང་དང་དཀའ་སྡུག་ཇི་ཙམ་ཡོད་ཀྱང་། བློ་ཁོག་ཆེན་པོའི་སྒོ་ནས་ཆབ་སྲིད་ཀྱི་ལས་འགུལ་སྤེལ་བ་དང་། སོ་སོའི་མི་རིགས་དང་རིག་གཞུང་ལ་སྤོབས་པ་བྱེད་མཁན་ཞིག་ཡིན་པར་བརྟེན། ཁོང་ལ་རྒྱུས་ཡོད་པའི་བཙོན་རོགས་ཚོ་བརྒྱུད་ནས་བོད་མིའི་ཁྲོད་དུ་སྙན་གྲགས་དང་བརྩི་མཐོང་སླེབས་ཡོད་པ་རེད། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དབྱིན་ཇིའི་དེ་སྔའི་མི་སེར་སྤེལ་ཡུལ་ཧོང་ཀོང་གི་ནང་དེང་སྐབས་རྒྱ་ནག་གཞུང་གིས་ཐེ་ཇུས་བྱེད་ཤུགས་ཆེ་རུ་ཕྱིན་ཏེ། ས་གནས་དེའི་རང་སྐྱོང་གི་གནས་བབ་དང་མང་ཚོགས་ཀྱི་གཞི་རྩའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་ལ་ཉེན་ཁ་ཆེན་པོ་འཕྲད་བཞིན་པའི་གནད་དོན་གྱི་ཐད། དབྱིན་ཇིའི་སྲིད་བློན་ལྕམ་ཐེ་ར་སི་མེ་ཡིས་རྒྱ་ནག་གཞུང་གི་འགོ་ཁྲིད་ཚོ་དང་ཐུག་འཕྲད་གནང་བའི་སྐབས། གླེང་སློང་ངེས་པར་དུ་གནང་དགོས་པ་ཡིན་ཞེས་ཧོང་ཀོང་གི་དབྱིན་ཡུལ་སྤྱི་ཁྱབ་རྗེས་ཤུལ་སྐུ་ཞབས་ཁྲིས་པེ་ཊན་གྱིས་སྲིད་བློན་ལ་ཞུ་སྐུལ་གྱི་སྙན་ཞུ་ཞིག་ཕུལ་ཡོད་པ་བཅས་ཀྱི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་པད་མ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། དབྱིན་ཇིའི་སྲིད་བློན་ལྕམ་ཐེ་རེ་ས་མེ་རྒྱ་ནག་ནང་ཉིན་གྲངས་གསུམ་གྱི་རིང་རྒྱལ་དོན་འཚམས་འདྲིར་ཕེབས་ཡོད་པ་དང་། འདི་ནི་ཁོང་གིས་རྒྱ་ནག་ལ་རྒྱལ་དོན་འཚམས་འདྲི་གནང་བ་ཐོག་མ་དེ་ཡང་ཡིན་ཞིང་། ཁོང་ཕེབས་ཐོན་མ་གནང་གོང་ཙམ་དེར། ཧོང་ཀོང་གི་ནང་བཅའ་བཞུགས་དབྱིན་ཇིའི་གཞུང་གི་སྤྱི་ཁྱབ་མཐའ་མ་སྐུ་ཞབས་ཁྲིས་པེ་ཊན་གྱིས་སྲིད་བློན་ལ་ཞུ་སྐུལ་གྱི་སྙན་ཞུ་ཞིག་ཕུལ་ཏེ། ད་རེས་རྒྱ་ནག་གཞུང་གི་འགོ་ཁྲིད་ཚོ་དང་ཐུག་འཕྲད་གནང་བའི་སྐབས། བར་ལམ་རྒྱ་ནག་གཞུང་གིས་ཧོང་ཀོང་གི་ནང་ཐེ་ཇུས་བྱེད་ཤུགས་ཆེ་རུ་བཏང་བའི་རྐྱེན་གྱིས། ས་གནས་དེའི་རང་དབང་དང་ཐོབ་ཐང་ཉམས་རྒུད་དུ་འགྲོ་གི་ཡོད་པའི་གནད་དོན་གྱི་ཐད། གླེང་སློང་ངེས་པར་དུ་གནང་དགོས་པ་ཡིན་ཞེས་ཞུས་ཡོད་པ་རེད། ད་རེས་ལྕམ་མེ་རྒྱ་ནག་ལ་རྒྱལ་དོན་འཚམས་འདྲི་ཐོག་མར་ཕེབས་པའི་སྐབས་འདི་ནི། དབྱིན་ཇིའི་དེ་སྔའི་མི་སེར་སྤེལ་ཡུལ་ཧོང་ཀོང་གི་ཆབ་སྲིད་ཀྱི་གནས་སྟངས་བློ་འཚབ་བྱེད་གཞི་ཞིག་ཏུ་འགྱུར་བཞིན་པའི་སྐབས་འདིར་བྱུང་བ་ཞིག་ཀྱང་ཡིན་ཞིང་། དེ་སྔ་ཕྱི་ལོ་1997ལོར་དབྱིན་ཇིའི་གཞུང་གིས་ཧོང་ཀོང་རྒྱ་ནག་ལ་རྩིས་སྤྲོད་བྱས་པའི་སྐབས། རྒྱ་ནག་གིས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་བྱུས་ལག་བསྟར་བྱས་ཏེ། ཧོང་ཀོང་ལ་རྒྱ་ནག་སྐམ་སའི་ནང་མེད་པའི་རང་དབང་དང་དམངས་གཙོའི་ཐོབ་ཐང་ཆེ་བ་སྤྲོད་རྒྱུའི་ཁས་ལེན་བྱས་ཡོད་པ་རེད། འོན་ཀྱང་ད་ཆ་ལོ་བཅུ་ཕྲག་གཉིས་ལྷག་ཙམ་ཞིག་སོང་བའི་རྗེས་སུ། རྒྱ་ནག་གཞུང་གིས་དེ་སྔའི་ཁས་ལེན་དེ་ཚོར་སོར་གནས་མི་བྱེད་པའི་རྣམ་པ་ཇེ་གསལ་དང་། ཧོང་ཀོང་མི་མང་གི་དམངས་གཙོའི་ཁེ་དབང་དང་རང་དབང་ལ་གནོད་སྐྱོན་གྱི་གནས་ཚུལ་རིམ་པ་ཞིག་འབྱུང་བཞིན་པའི་ཐད། ཕྱི་ནང་གི་མི་མང་པོས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། དེ་འདྲའི་གནས་ཚུལ་བྱུང་གསར་ཤོས་ཤིག་ནི། རེས་གཟའ་སྤེན་པའི་ཉིན་ཧོང་ཀོང་གཞུང་གིས་དམངས་གཙོ་དོན་གཉེར་བ་ཨེག་ནེས་ཅའོ་ས་གནས་དེའི་འཐུས་མི་ཁ་སྐོང་གི་འོས་བསྡུའི་ནང་ཞུགས་མི་ཆོག་པའི་དམ་དྲག་དང་བཀག་སྡོམ་བྱས་པའི་གནས་ཚུལ་དེ་ཡིན་པ་རེད། སྐུ་ཞབས་ཕེ་ཏན་དང་དབྱིན་ཇིའི་གུ་ཡངས་དམངས་གཙོ་ཚོགས་པའི་དབུ་ཁྲིད་ཟུར་པ་སྐུ་ཞབས་ཕེ་ཏི་ཨེཤ་ཏན་རྣམ་གཉིས་ཀྱིས་སྲིད་བློན་ལྕམ་མེ་ལ་རེས་གཟའ་ཟླ་བའི་ཉིན་ཕུལ་བའི་ཞུ་ཡིག་དེའི་ནང་། ཞི་ཅིན་ཕིང་རྒྱ་ནག་གི་འགོ་ཁྲིད་ལ་བསྐོ་འདེམས་བྱས་པ་ནས་བཟུང་སྟེ། གནས་སྟངས་ཇེ་ཞན་ཇེ་སྡུག་ཏུ་ཕྱིན་པའི་རྣམ་པ་གསལ་སྟོན་གནང་སྟེ་གསུངས་དོན། འདས་པའི་ལོ་ལྔའི་ནང་ཧོང་ཀོང་གི་གཞི་རྩའི་རང་དབང་དང་། འགྲོ་བ་མིའི་ཐོབ་ཐང་། དེ་བཞིན་རང་སྐྱོང་གི་གནས་བབ་བཅས་ལ་ཉེན་ཁ་འཕྲད་ཤུགས་ཆེ་རུ་ཕྱིན་པ་ཀུན་གྱི་མཐོང་ཆོས་སུ་གྱུར་ཡོད། རང་དབང་དང་ཐོབ་ཐང་འདི་དག་ནི་ཧོང་ཀོང་མི་མང་ལ་སྤྲོད་རྒྱུར་ལོ་20འི་གོང་དུ་ཁས་ལེན་བྱས་པ་ཞིག་རེད། གནས་ཚུལ་འདི་ཚོའི་ཐད་ལ་ཧོང་ཀོང་གི་ཕྱི་ནང་གཉིས་ཀ་ནས་སྐྱོན་བརྗོད་ཆེན་པོ་ཡོང་གི་ཡོད་པ་དང་། སྐྱོན་བརྗོད་དེ་ཚོའི་གྲས་ནི་བྱེད་འོས་པ་ཞིག་རེད་ཅེས་གསུངས་ཡོད་པ་རེད། ཡང་ཞུ་ཡིག་དེའི་ནང་རྒྱ་ནག་གཞུང་གིས་ཧོང་ཀོང་གི་ལས་དོན་གང་ཅིའི་ཐད་ལ་ཐེ་ཇུས་བྱེད་ཀྱི་ཡོད་པའི་ཁུངས་སྐྱེལ་གྱི་གྲས་སུ། ཧོང་ཀོང་གི་གནད་དོན་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་ལ་སྐྱོན་བརྗོད་འཛེམ་ཟོན་མེད་པར་གནང་མཁན་དབྱིན་ཡུལ་གྱི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་སྐུ་ཞབས་བེ་ནེ་ཌིག་རོ་ཇར་སི་ཧོང་ཀོང་གི་ནང་བསྐྱོད་མི་ཆོག་པའི་དམ་དྲག་བྱས་པའི་གནས་ཚུལ་དང་། ཧོང་ཀོང་གི་མེ་འཁོར་བབས་ཚུགས་ཤིག་ཏུ་རྒྱ་གཞུང་རང་གི་ཁྲིམས་གཞི་ལག་བསྟར་བྱེད་དགོས་པའི་བཙན་བཀའ་བཏང་བ་སོགས་དྲངས་ཡོད་པ་རེད། དེའི་ཐོག་ཉེ་ཆར་དབྱིན་ཇིའི་གྲོས་ཚོགས་ཀྱི་འཐུས་མི་གཉིས་ཀྱིས་ཧོང་ཀོང་གི་གནས་སྟངས་ཐད་ལ་ཞིབ་འཇུག་བྱས་པའི་སྙན་ཐོ་ཞིག་བཏོན་ཡོད་པ་དེ་ཕྱི་ཕྱོགས་ཀྱིས་ཐེ་བྱུས་བྱས་པ་ཡིན་ཚུལ་ཧོང་ཀོང་གི་སྤྱི་ཁྱབ་ཁེ་རི་ལེམ་གྱིས་སྐྱོན་འཛུགས་བྱས་ཡོད་པ་དེ་ནི། ཧོང་ཀོང་རང་གི་རང་སྐྱོང་གི་གནས་བབ་ལ་གདེང་འཇོག་མེད་པའི་གཏམ་བཤད་ཅིག་རེད་ཅེས་སྐུ་ཞབས་ཕེ་ཊན་དང་སྐུ་ཞབས་ཨེ་ཤ་ཊན་གྱིས་ཞུ་སྐུལ་གྱི་སྙན་ཞུ་དེའི་ནང་སྐྱོན་བརྗོད་གནང་བ་དང་སྦྲགས། ཕྱི་ལོ་2047ལོར་དེ་སྔ་དབྱིན་གཞུང་དང་རྒྱ་ནག་གཞུང་གི་བར་བཞག་པའི་ཧོང་ཀོང་རྩིས་སྤྲོད་རྩིས་ལེན་གྱི་གྲོས་མཐུན་དེ་གཙང་གི་ཡོད་པས། དེ་བར་དུ་དབྱིན་ཇི་གཞུང་ལ་ཧོང་ཀོང་གི་རང་དབང་སྲུང་སྐྱོབ་བྱ་རྒྱུའི་འགན་ཡོད་རེད་ཅེས་གསུངས་ཏེ། གྲོས་ཚོགས་ཀྱི་འཐུས་མིའི་སྙན་ཐོ་དེ་ནི་ཐེ་བྱུས་བྱས་པ་ཞིག་མིན་པ་གསལ་སྟོན་གནང་ཡོད་པ་རེད། དབྱིན་ཇིའི་སྲིད་བློན་ལ་ཞུ་ཡིག་ཕུལ་མཁན་གོང་ཞུས་སྐུ་ཞབས་ཕེ་ཊན་དང་སྐུ་ཞབས་ཨེ་ཤ་ཊན་རྣམ་གཉིས་ཀྱིས་ད་རེས་ལྕམ་མེ་རྒྱ་ནག་ལ་འཚམས་འདྲི་གནང་བའི་སྐབས་སུ། ཁོང་གིས་རྒྱ་གཞུང་གི་འགོ་ཁྲིད་མི་སྣ་ཚོ་དང་འབྲེལ་བ་གནང་བའི་སྐབས། རྩ་བའི་ཡུལ་གྲུ་གཉིས་ཀྱི་ཚོང་དོན་གྱི་འབྲེལ་བ་གལ་ཆེན་པོ་ཡིན་ན་ཡང་། འབྲེལ་བ་འདི་ཧོང་ཀོང་མི་དམངས་ཀྱི་རང་དབང་དང་ཐོབ་ཐང་བློས་བཏང་བའི་ཐོག་ནས་ཡོང་ཡས་ཤིག་རྩ་བ་ནས་མིན་པའི་རྣམ་པ་གསལ་སྟོན་གནང་སྟེ། ཧོང་ཀོང་མི་དམངས་རྣམས་ཀྱི་བློ་འཚབ་ཞི་ཐབས་གནང་བའི་རེ་བ་ཡོད་ཅེས་གསུངས་ཡོད་འདུག། སྲིད་བློན་ལྕམ་ཐེ་རེ་ས་མེ་སྤྱི་ཟླ་དང་པོའི་ཚེས་པ་31ནས་སྤྱི་ཟླ་2པའི་ཚེས་2ཀྱི་བར་རྒྱ་ནག་ལ་འཚམས་འདྲི་གནང་རྒྱུ་ཡིན་ཞིང་། དུས་ཡུན་དེའི་རིང་ལ་ཁོང་རྒྱ་ནག་རྒྱལ་ས་པེ་ཅིན་དང་གྲོང་ཁྱེར་ཧྲང་ཧའེ། དེ་བཞིན་དབུས་ཕྱོགས་གྲོང་ཁྱེར་ཝུ་ཧན་བཅས་ལ་ཕེབས་རྒྱུ་དང་། སྲིད་འཛིན་ཞི་ཅིན་ཕིང་དང་སྲིད་བློན་ལི་ཁ་ཆིང་བཅས་དང་ཐུག་འཕྲད་གནང་རྒྱུའི་འཆར་གཞི་ཡོད་པ་དང་། ཐེངས་འདིའི་འཚམས་འདྲིའི་སྐབས་སུ་ཁོང་དང་ལྷན་དུ་བཟོ་ཚོང་ཁང་ཆེ་ཁག་གི་འགོ་ཁྲིད་མི་སྣ་མང་པོ་ཞིག་ཀྱང་ཁྲིད་གནང་ཡོད་པའི་སྐོར་གནས་ཚུལ་ཐོན་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ད་ད་ལྟ་པད་མ་མཁས་གྲུབ་ལགས་ཀྱིས་ཨེ་ཤེ་ཡ་མངའ་ཁུལ་གྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་དམག་སྤྱི་ཁང་ཕེན་ཏི་གན་གྱིས་ཨབ་གྷ་ནི་སི་ཐན་གྱི་ནང་ཨ་མི་རི་ཀ་དང་མཐུན་ཕྱོགས་ཡུལ་གྲུ་ཁག་གིས་ལས་དོན་བྱེད་བཞིན་པ་དེ་ཚོའི་གྲུབ་འབྲས་སྐོར་གྱི་གནས་ཚུལ་རྣམས་ཕྱིར་བསྒྲགས་མི་ཆོག་པའི་དམ་དྲག་བྱེད་རྒྱུའི་དམིགས་ཡུལ་རྩ་བ་ནས་མེད་ཅེས་བརྗོད་དེ། དེ་འདྲའི་གནས་ཚུལ་བྱུང་ལུགས་བརྗོད་ཀྱི་ཡོད་པ་དེ་ཚོ་ནི་མིས་བྱེད་སྟངས་མི་འགྲིག་པའི་སྐྱོན་ལ་བརྟེན་ནས་བྱུང་བ་ཞིག་ཡིན་པ་ལས་ཆེད་དུ་གཉེར་ནས་བྱས་པ་ཞིག་མིན་ཞེས་གསལ་བཤད་གནང་ཡོད་པ་རེད། གསལ་བཤད་དེ་ནི་ཨབ་གྷ་ནི་སི་ཐན་གྱི་ནང་ཨ་མི་རི་ཀའི་ལས་དོན་བྱེད་ཕྱོགས་ཀྱི་ཐད་བརྟག་དཔྱད་དང་ཞིབ་འཇུག་བྱེད་མཁན་ལས་དོན་ཁང་གིས་གཟའ་མིག་དམར་ཉིན་སྙན་ཐོ་ཞིག་བཏོན་ཡོད་པ་དེའི་ནང་། ཨ་མི་རི་ཀའི་དྲག་པོའི་མི་སྣ་ཚོས་ད་ལྟ་ཨབ་གྷ་ནི་སི་ཐན་གྱི་ས་ཁྱོན་ག་ཚོད་གཞུང་གི་དབང་འོག་ཏུ་ཡོད་པ་དང་། ག་ཚོད་ཐ་ལི་བན་ལ་སོགས་པ་དྲག་སྤྱོད་ངོ་ལོག་ཤོག་ཁག་གི་འོག་ཏུ་ཡོད་པའི་སྐོར་གྱི་གནས་ཚུལ་རྣམས་གསལ་བོ་མ་བཤད་པར་སྦ་གསང་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱས་ཡོད་སྟབས། དེ་ལ་ལན་འདེབས་བྱས་པ་ཞིག་ཡིན་པ་རེད། དེ་ལྟར་ལན་འདེབས་བྱས་པ་དང་སྦྲགས། ཕྱི་ལོ་2017ལོའི་སྤྱི་ཟླ་10པ་ནས་བཟུང་སྟེ་ད་ཕན་ཨབ་གྷ་ནི་སི་ཐན་གྱི་རྫོང་ཁག་ཁྱོན་407གྱི་བརྒྱ་ཆ་56ཙམ་ཞིག་གཞུང་གི་དབང་འོག་ཏུ་ཡོད་པ་དང་། བརྒྱ་ཆ་30སྐོར་ཙམ་ཞིག་གི་ཐད་སྟངས་འཛིན་གཙང་མ་ཞིག་སུས་ཀྱང་བྱེད་མ་ཐུབ་པར་ད་ལྟ་འཐབ་རྩོད་བྱེད་མུས་ཡིན་པ་དང་། དེ་འཕྲོས་བརྒྱ་ཆ་14སྐོར་ཙམ་ཞིག་ཐ་ལི་བན་དྲག་སྤྱོད་ཤོག་ཁག་ལ་སོགས་པའི་དབང་འོག་ཏུ་ཡོད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། གནས་ཚུལ་དེ་ཚོའི་ཐད་ལ་བརྟག་དཔྱད་དང་ཞིབ་འཇུག་བྱེད་མཁན་ཨ་མི་རི་ཀའི་སྤྱི་ཁྱབ་ཞིབ་འཇུག་པའི་ལས་ཁུངས་ཀྱི་ལས་སྣེ་ཇོན་སོབ་ཀོ་ཡིས། གལ་ཏེ་དམག་སྤྱི་ཁང་གིས་ག་རེ་གསུངས་པ་དེ་བདེན་པ་ཡིན་ན་ཡག་པོ་རེད། གནས་ཚུལ་དེ་ཚོ་སྦ་གསང་བྱ་རྒྱུ་མིན་པ་ཞིག་ཡིན་པ་དེ་ད་ཆ་ཁོང་ཚོས་ཤེས་རྟོགས་བྱུང་བར་དགའ་པོ་བྱུང་། ཡིན་ན་ཡང་ཁོང་ཚོར་གསར་འགྱུར་ལས་ཁང་ཁག་གིས་སྦ་གསང་བྱེད་དགོས་དོན་ཇི་ཡིན་དྲི་རྩད་ནན་པོ་བྱས་པའི་རྗེས་སུ་གཞི་ནས་ཁོང་ཚོས་གནས་ཚུལ་དེ་ཚོ་བཏོན་པ་རེད་ཅེས་བརྗོད་ཡོད་པ་རེད། འདི་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཤིན་ཅང་མངའ་ཁུལ་གྱི་རྒྱལ་ས་ཨུ་རུ་མུ་ཆི་ནང་ཉིན་གྲངས་40ཙམ་ཞིག་དོ་དམ་བཀག་ཉར་བྱས་པའི་རྗེས། གྲགས་ཅན་མི་སྣ་ཝི་གུར་ཁ་ཆེའི་ཆོས་ལུགས་ཀྱི་མཁས་པ་མོ་ཧམ་མད་ས་ལི་ཧ་ཇིམ་རྒྱ་མིའི་ཉེན་རྟོག་པའི་དོ་དམ་བཀག་ཉར་འོག་འདས་གྲོངས་སུ་ཕྱིན་ཡོད་པའི་སྐོར། ཕྱི་རྒྱལ་དུ་ཡོད་པའི་ཝི་གུར་ཚོགས་པས་ཁ་ཉིན་རེས་གཟའ་ཟླ་བའི་ཉིན་བརྗོད་ཡོད་པ་བཅས་ཀྱི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། སྐུ་ཞབས་མུ་ཧམ་མད་ས་ལི་ཧ་ཇིམ་དང་ཁོང་གི་བུ་མོ། དེ་བཞིན་གཞན་ཡང་སྤུན་ཉེ་རྒྱ་མིའི་ཉེན་རྟོག་པའི་དོ་དམ་བཀག་ཉར་བྱས་པའི་ཉིན་གྲངས་40ཙམ་གྱི་རྗེས། དགུང་གྲངས་82ཡིན་པ་གྲགས་ཅན་ཝི་གུར་ཁ་ཆེའི་ཆོས་ལུགས་མཁས་པ་མུ་ཧམ་མད་ས་ལི་ཧ་ཇིམ་ཉེན་རྟོག་པའི་དོ་དམ་འོག་འདས་གྲོངས་སུ་ཕྱིན་ཡོད་པའི་སྐོར། ཝི་གུར་འགྲོ་བ་མིའི་ཐོབ་ཐང་ལས་འཆར་གྱིས་ཁ་ཉིན་རེས་གཟའ་ཟླ་བའི་ཉིན་བསྒྲགས་གཏམ་སྙིང་བསྡུས་ཤིག་སྤེལ་ཡོད་པ་དེའི་ནང་བརྗོད་ཡོད་པ་རེད་འདུག། ཁོང་འདས་གྲོངས་ཀྱི་རྐྱེན་ཏག་ཏག་རྟོགས་མེད་པ་དང་། འོན་ཀྱང་ཉིན་གྲངས་40་ཙམ་ཞིག་གི་གོང་རང་གི་བུ་མོ་དང་གཞན་ཡང་སྤུན་ཉེ་མཉམ་ཁོང་དོ་དམ་བཀག་སྐྱིལ་ཁང་ནང་ཁྲིད་ཡོད་པའི་སྐོར་ཝེ་གུར་འགྲོ་བ་མིའི་ཐོབ་ཐང་ལས་འཆར་གྱིས་བརྗོད་འདུག་པ་དང་། སྐུ་ཞབས་མོ་ཧམ་མད་ས་ལི་ཧ་ཇིམ་འདས་གྲོངས་སུ་མ་ཕྱིན་གོང་གནས་སྟངས་གང་འདྲ་ཞིག་འོག་བཞག་ཡོད་པ་གསལ་སྟོན་དང་། ཁོང་གི་ནང་མི་སྤུན་ཉེ་དེ་ཚོར་ནག་ཉེས་ཁྲིམས་འཛུགས་གང་ཡང་བྱས་མེད་པ་ཡིན་ན་གློད་གྲོལ་གཏོང་དགོས་པ་ཝེ་གུར་འགྲོ་བ་མིའི་ཐོབ་ཐང་ལས་འཆར་གྱིས་རྒྱ་ནག་གཞུང་ལ་འབོད་སྐུལ་བྱས་ཡོད་པའི་སྐོར། འགྲོ་བ་མིའི་ཐོབ་ཐང་ལས་འཆར་གྱིས་སྤེལ་བའི་ཕྱི་བསྒྲགས་ནང་བརྗོད་ཡོད་པའི་ཐོག་བཙན་ཤེད་ཀྱིས་བསམ་བློའི་སློབ་གསོའི་ལས་འཆར་ནང་དོ་དམ་བཀག་སྐྱིལ་བྱས་པའི་ཝེ་གུར་མི་སྟོང་ཕྲག་མང་པོ་ཡོད་པ་དེ་ཚོ་གློད་གྲོལ་གཏོང་དགོས་པ་ཡང་རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་ཐོག་གནོན་ཤུགས་སྤྲོད་དགོས་པའི་སྐོར་ཝེ་གུར་འགྲོ་བ་མིའི་ཐོབ་ཐང་ལས་འཆར་གྱིས་གཞེན་སྐུལ་བྱས་ཡོད་པ་རེད་འདུག་དེའི་གོང་འདི་ཟླའི་ཚེས་24་ཉིན་ཝེ་གུར་འགྲོ་བ་མིའི་ཐོབ་ཐང་ལས་འཆར་གྱིས་སྐུ་ཞབས་མོ་ཧམ་མད་ས་ལི་ཧ་ཇིམ་ཨུ་རུམ་ཅིའི་ནང་དོ་དམ་བྱས་ཡོད་པའི་གནས་ཚུལ་ཐོན་པ་དེར་བློ་འཚབ་ཡོད་པ་གསལ་བརྗོད་བྱས་ཡོད་པ་དང་། ད་ལྟའི་ཆར་ཁོང་གི་བུ་མོ་དང་གཞན་ཡང་སྤུན་ཉེ་ཚོའི་གནས་སྟངས་ཇི་འདྲ་ཡོད་མེད་གསལ་པོ་མེད་པ་རེད་འདུག་ཁོང་འདས་གྲོངས་སུ་གྱུར་ཡོད་པ་ང་ཚོས་གོ་ཐོས་བྱུང་། འོན་ཀྱང་ག་དུས་གྲོངས་ཡོད་མེད་ང་ཚོར་ཏག་ཏག་ཤོད་རྒྱུ་མེད་ཅེས་ཨུ་རུམ་ཅིའི་ག་ལི་བིད་ཉེན་རྟོག་ཁང་དེར་ཡོད་པའི་ཉེན་རྟོག་པའི་ལས་འཛིན་གྱིས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཝེ་གུར་སྡེ་ཚན་ལ་བརྗོད་ཡོད་པ་རེད་འདུག་འདས་གྲོངས་སུ་གྱུར་པའི་སྐུ་ཞབས་མོ་ཧམ་མད་ས་ལི་ཧ་ཇིམ་ནི་གུས་བཀུར་ཆེན་པོ་ཡོད་པ་དང་ཤུགས་རྐྱེན་ཡང་ཡོད་པའི་ཝེ་གུར་ཆོས་ཕྱོགས་ཀྱི་མཁས་པ་ཞིག་ཡིན་པ་འཛམ་གླིང་ཝེ་གུར་ཚོགས་པའི་མགྲིན་ཚབ་པ་དིལ་ཤད་ར་ཤིད་ཀྱིས་བསྔགས་བརྗོད་གནང་བའི་ཐོག་ཁོང་ནི་ཁ་ཆེའི་གསུང་རབ་ཀོ་རཱན་ཝེ་གུར་སྐད་ནང་ཕབ་བསྒྱུར་གནང་མཁན་མཁས་པ་ཐོག་མ་དེ་ཡང་ཡིན་པའི་སྐོར་ཁ་སྣོན་དུ་འགྲེལ་བརྗོད་གནང་ཡོད་པ་རེད་འདུག་ཟང་ཟིང་གི་གནས་ཚུལ་གང་ཞིག་ཡོང་སྲིད་པ་སྔོན་འགོག་བྱ་རྒྱུར་རྒྱ་ནག་གཞུང་གིས་སྐུ་ཞབས་ཧ་ཇིམ་འདས་གྲོངས་སུ་གྱུར་པ་དེ་སྦས་གསང་བྱེད་ཀྱི་ཡོད་པ་ང་ཚོས་ཡིད་ཆེས་བྱེད་ཀྱི་ཡོད་ཅེས་མགྲིན་ཚབ་པ་རག་ཤིད་ཡིས་འགྲེལ་བརྗོད་གནང་བ་མ་ཟད། གནད་དོན་དེ་ཡིས་ཟང་ཟིང་གི་གནས་ཚུལ་རྐྱེན་སློང་བྱ་རྒྱུའི་འཇིགས་སྣང་ཐོག་དབང་འཛིན་པས་སྐུ་ཞབས་ས་ལི་ཡི་ཕུང་པོ་རྩིས་སྤྲོད་བྱ་རྒྱུ་ཁས་ལེན་བྱ་རྒྱུ་མིན་པའི་སྐོར་འཛམ་གླིང་ཝེ་གུར་ཚོགས་པའི་མགྲིན་ཚབ་པ་དིལ་ཤད་ར་ཤིད་ཡིས་བློ་འཚབ་གནང་གི་ཡོད་པ་རེད་འདུག་སྐུ་ཞབས་མོ་ཧམ་མད་ས་ལི་ཧ་ཇིམ་ཤར་ཏུར་ཀི་སི་ཐན་གྱི་གྲོང་ཁྱེར་ཨ་ཏུཤ་ནང་འཁྲུངས་ཡོད་པ་དང་། གཞུང་གི་བཀའ་འཁྲོལ་ཆོག་མཆན་ཡོད་པའི་ལས་འཆར་ནང་ཁ་ཆེའི་གསུང་རབ་ཝེ་གུར་སྐད་ཡིག་ནང་ཕབ་བསྒྱུར་གནང་མཁན་མཁས་པ་ཐོག་མ་དེ་ཡིན་པ་རེད་འདུག་ཆོས་ཕྱོགས་ཀྱི་འགོ་ཁྲིད་དང་མཁས་པ་ཞིག་ཡིན་པའི་གུས་ཞབས་འོས་པའི་གནས་བབ་ཆ་ནས་སྐུ་ཞབས་མོ་ཧམ་མད་ས་ལི་ཧ་ཇིམ་འདས་གྲོངས་སུ་གྱུར་པ་དེ་ནི་ཝེ་གུར་སྤྱི་ཚོགས་ལ་གྱོང་གུན་ཆེན་པོ་ཞིག་ཡིན་པ་དང་། ཉེས་འཛུགས་གང་ཡང་མེད་པར་ལོ་ན་བགྲེས་པའི་མི་ཞིག་བཙོན་འཇུག་བྱ་རྒྱུ་དེ་ཡིས་རྒྱ་མིའི་དཔོན་རིགས་ཚོས་རང་གི་བཙན་ཤེད་ཀྱི་སྒོ་ནས་བསམ་བློའི་སློབ་གསོ་ལས་འགུལ་ལག་བསྟར་ཇི་འདྲ་བྱས་མིན་མིག་སྟོན་བྱེད་ཀྱི་ཡོད་པ་མ་ཟད། གཞུང་གི་ངོས་ལེན་ཡོད་པའི་ཆོས་ལུགས་སྒྲིག་འཛུགས་ཀྱི་ཚོགས་མི་ཞིག་ཀྱང་ཉེས་སྐྱོན་མེད་པར་བཞག་གི་མེད་པའི་སྐོར་ཝེ་གུར་འགྲོ་བ་མིའི་ཐོབ་ཐང་ལས་འཆར་གྱི་ངེས་སྟོན་པ་ཨོ་མར་ཁ་ནེ་ཏིས་འགྲེལ་བརྗོད་གནང་ཡོད་པ་རེད་འདུག་སྙན་གྲགས་ཅན་གྱི་ཝེ་གུར་ཆོས་ཕྱོགས་ཀྱི་འགོ་ཁྲིད་ཁོང་ལྟ་བུ་རྒྱ་ནག་གི་རྐྱེན་ལམ་དུ་བཏང་ཕོད་པ་དེ་ཡིས་ཤར་ཏུར་ཀི་སི་ཐན་ནང་ཡོད་པའི་ཝེ་གུར་བ་ཚང་མའི་ཐོག་ཀྲེན་ཆིང་གའོ་ཡིས་དམིགས་འབེན་བྱས་པའི་ལས་འགུལ་གདུག་རྩུབ་ཆེན་པོས་ལག་བསྟར་བྱེད་ཀྱི་ཡོད་པ་བརྡ་སྟོན་བྱེད་ཀྱི་ཡོད་པའི་སྐོར་འཛམ་གླིང་ཝེ་གུར་ཚོགས་པའི་མགྲིན་ཚབ་པ་རག་ཤིད་ཡིས་འགྲེལ་བརྗོད་གནང་འདུག་པ་མ་ཟད། ཀྲེན་ཡིས་མངའ་ཁུལ་དེ་ཝེ་གུར་གྱི་མང་ཚོགས་ཚང་མའི་ཆེད་ཕྱི་རོལ་གྱི་བཙོན་པའི་སོ་མཁར་ཞིག་ལ་གྱུར་ཡོད་པའི་སྐོར་མགྲིན་ཚབ་པས་ཁ་སྣོན་དུ་འགྲེལ་བརྗོད་གནང་འདུག་ཀྲེན་ཆིང་གའོ་ནི་ཤིན་ཅང་ནང་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་ཡིན་པ་རེད་འདུག་མཐའ་ལྷུང་རིང་ལུགས་དང་ཆབ་སྲིད་ཀྱི་ལྟ་སྤྱོད་ཡང་དག་མིན་པར་འཛིན་པར་ཉེས་འཛུགས་བྱས་པའི་ཝེ་གུར་མི་རིགས་རྣམས་སྔ་ལོ་སྤྱི་ཟླ་4་པ་ནས་བཟུང་ཤིན་ཅང་རྒྱ་ཁྱབ་ནང་བཙན་ཤེད་ཀྱིས་བསམ་བློའི་སློབ་གསོ་ར་བ་ནང་དོ་དམ་བཀག་ཉར་བྱས་ཡོད་པ་མ་ཟད། རྒྱ་མིའི་དབང་སྒྱུར་འོག་ཝེ་གུར་མི་རིགས་ཚོར་ཁྱབ་ཆེ་བའི་དབྱེ་འབྱེད་དང་ཆོས་ཕྱོགས་ཀྱི་དྲག་གནོན། དེ་བཞིན་རིག་གཞུང་གི་བཙན་གནོན་བྱས་ཡོད་པ་དུས་ཡུན་རིང་པོ་ཞིག་ནས་ཞུ་གཏུག་བྱས་ཡོད་པ་རེད། ཕྱི་ལོ་2016་གི་ཟླ་བ་8་པའི་ནང་ཤིན་ཅང་དམར་ཤོག་ཚོགས་པའི་དྲུང་ཆེར་བསྐོ་གཞག་བྱས་པ་ནས་བཟུང་ཀྲེན་ཆིང་གའོ་ཡིས་ཝེ་གུར་མི་རིགས་ཚོའི་ཐོག་དེ་སྔ་བྱུང་མྱོང་མེད་པའི་དྲག་གནོན་ཆེ་བའི་ཐབས་ཇུས་ལག་བསྟར་བྱས་པ་མ་ཟད། གཞུང་གི་བཀོད་ཁྱབ་ལམ་སྟོན་བདུན་གསུམ་ཆེན་པོའི་ལག་བསྟར་མི་བྱེད་མཁན་རྣམས་མེད་པ་བཟོས་ཡོད་པའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཝེ་གུར་སྡེ་ཚན་གྱིས་སྤེལ་བའི་གསར་འགྱུར་ནང་བརྗོད་ཡོད་པ་རེད་འདུག། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ད་ནས་ཆུ་ཚོད་1་ལྷག་ཙམ་གྱི་རྗེས་ལ། སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཐོག་རང་གི་ལས་དུས་ཀྱི་རྒྱལ་དོན་སྲི་ཞུའི་ལས་དོན་སྙན་སེང་ཞུ་བའི་གསུང་བཤད་དང་པོ་དེ་གནང་རྒྱུ་ཡིན་པ་དང་། ཁོང་གིས་ད་ཡོད་ཨ་མི་རི་ཀའི་གནས་སྟངས་ནི་དཔལ་འབྱོར་གྱི་སྟོབས་ཤུགས་ཆེ་ཞིང་གདེང་སྤོབས་ཆེན་པོའི་ངང་གནས་ཡོད་པ་དང་། ད་ཆ་ཕྱི་མི་གཞིས་སྡོད་པ་དང་འཛུགས་སྐྲུན་འཕེལ་རྒྱས་ཀྱི་ལས་གཞི་མང་པོ་ཞིག་ལག་བསྟར་བྱ་རྒྱུའི་ནང་གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱིས་མཐུན་འགྱུར་ཡོང་བའི་སྐུལ་མ་གནང་རྒྱུ་ཡིན་པ་བཅས་ཀྱི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། ད་ནས་ཆུ་ཚོད་1་ལྷག་ཙམ་གྱི་རྗེས་ལ། དེ་རིང་གཟའ་མིག་དམར་ཏེ་སྤྱི་ཟླ་དང་པོའི་ཚེས་30འི་དགོང་དྲོ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཐོག་ལ་ཁོང་གི་ལས་དུས་ཀྱི་གསུང་བཤད་ཆེན་མོ་དང་པོ་དེ་གནང་གི་ཡོད་པ་རེད། དེ་ཡང་རྒྱུན་སྲོལ་ལྟར་ཨ་མི་རི་ཀའི་སྲིད་འཛིན་གྱིས་ལོ་ལྟར་ གྲོས་ཚོགས་འཐུས་མི་རྣམ་པ་ལས་གྲུབ་པའི་རྒྱས་འཛོམས་ཀྱི་ཐོག་ལ། རྒྱལ་དོན་སྲི་ཞུའི་ལས་དོན་སྙན་སེང་ཞུ་བའི་གསུང་བཤད་དམ། རྒྱལ་ཁབ་ཀྱི་གནས་སྟངས་དང་འབྲེལ་བའི་སྲིད་གཞུང་གི་ལས་འཆར་སོགས་ཐེར་འདོན་བྱེད་པའི་གསུང་བཤད་ཆེན་མོ་ཞིག་གནང་དགོས་ཀྱི་ཡོད་པ་ལྟར། དེ་རིང་གི་གསུང་བཤད་དེ་ནི་སྐུ་ཞབས་ཊམ་གྱིས་ཨ་མི་རི་ཀའི་སྲིད་འཛིན་གྱི་འགན་ཁུར་བཞེས་ནས་ལོ་གཅིག་ཧྲིལ་པོར་འཁོར་བའི་རྗེས་ཙམ་ལ་གནང་བ་ཞིག་ཆགས་ཀྱི་ཡོད་པ་རེད། ཨ་མི་རི་ཀའི་ཕོ་བྲང་དཀར་པོ་ནས་གནས་ཚུལ་ཐོན་པར་གཞིགས་ན། དེ་རིང་གི་གསུང་བཤད་ཀྱི་ནང་ལ་སྐུ་ཞབས་ཊམ་གྱིས་འབུར་འདོན་གཙོ་བོ་བྱེད་ཡག་དེ་ནི། དེང་སྐབས་ཨ་མི་རི་ཀའི་དཔལ་འབྱོར་འཕེལ་རྒྱས་ཕྱིན་དང་འགྲོ་བཞིན་པའི་གནས་སྟངས་ཡོད་ཅེས་ཨ་མི་རི་ཀའི་དཔལ་འབྱོར་གྱི་སྟོབས་ཤུགས་ངོམ་རྒྱུ་ཡིན་པ་དང་། དེ་བཞིན་དེ་ལྟར་ཡོང་བའི་རྒྱུ་རྐྱེན་གཙོ་བོ་དེ་ནི་ཁོང་གིས་ཁེ་ལས་ཚོང་སྡེ་ཁག་ལ་སེམས་ཤུགས་སྤར་བ་དང་བརྒྱུད་སྐུལ་གནང་སྟེ། ཚོང་ལས་མང་པོ་ཞིག་ཨ་མི་རི་ཀའི་ནང་ལ་སླར་ཡང་གཉེར་ཐུབ་པ་བཟོས་ཡོད་སྐོར་གསུང་རྒྱུ་ཡིན་པ་རེད་འདུག་ལ། ལྷག་པར་དུ་ཨ་མི་རི་ཀའི་གཞུང་གིས་ལོ་བཅུ་ཕྲག་མང་པོའི་རྗེས་ལ་མི་དམངས་ཀྱི་དཔྱ་ཁྲལ་གཅོག་འཕྲི་བྱེད་ཐུབ་པ་དེ་ནི་དཔལ་འབྱོར་ཕུན་སུམ་ཚོགས་པའི་རྨང་གཞིར་འགྱུར་རྒྱུ་ཡིན་པ་གསལ་སྟོན་གནང་གི་ཡོད་འདུག་ཡང་ད་རེས་ཀྱི་གསུང་བཤད་ཀྱི་ནང་ལ། ཚོང་ལས་རྒྱ་སྐྱེད་དང་དཔལ་འབྱོར་འཕེལ་རྒྱས་ཀྱི་ཐོག་ནས། ལས་རིགས་ཇེ་མང་ཞིག་གསར་དུ་བསྐྲུན་ཐུབ་པའི་ཆ་ནས། ལས་མེད་མི་དམངས་ཀྱི་བརྒྱ་ཆ་ཇེ་ཆུང་དུ་སོང་ཡོད་ཅེས་གསལ་སྟོན་གནང་བ་དང་སྦྲགས། རྒྱ་ནག་གི་བདེ་འཇགས་སྲུང་སྐྱོབ་ཀྱི་གནས་སྟངས་ཀྱང་ཇེ་བཟང་དུ་བཏང་ཐུབ་ཡོད་པའི་འགྲེལ་བརྗོད་གནང་རྒྱུ་ཡིན་པ་རེད། དེ་དང་ཕྱོགས་མཚུངས་སྲིད་འཛིན་ཊམ་གྱིས་གནད་དོན་གཞན་ཁག་ཅིག་གླེང་སློང་གནང་རྒྱུའི་གྲས་ལ། ཡུལ་གྱི་ཟམ་པ་དང་གཞུང་ལམ་སོགས། འཛུགས་སྐྲུན་འཕེལ་རྒྱས་གཏོང་བའི་ལས་འཆར་དང་། དེ་བཞིན་ཨ་མི་རི་ཀའི་ནང་ལ་ལུགས་མཐུན་གྱི་ཡིག་ཆ་མེད་པར། ཁྲིམས་འགལ་གྱི་ཐོག་ནས་གནས་མུས་ཡིན་པའི་ཕྱི་མི་གཞིས་སྡོད་མི་མང་གི་གནས་སྟངས་ཐོག་ཡིན་པ་རེད། གོང་ཞུས་ཀྱི་ལས་དོན་དེ་ཚོར་ལམ་ལྷོང་ཡོང་བར་ཁོང་ནས་གྲོས་ཚོགས་འཐུས་མི་རྣམ་པས་ཐུགས་ཁུར་ཆེ་བཞེས་གནང་དགོས་པའི་སྐུལ་མ་གནང་རྒྱུ་ཡིན་འདུག་དེ་ལྟར་ཡིན་ན་ཡང་ད་བར་དུ་སྲིད་འཛིན་སྐུ་ཉིད་ནས་ཕྱི་མི་གཞིས་སྡོད་པའི་གནས་སྟངས་ཀྱི་ཐོག་ལ་གཏན་འཁེལ་བའི་ཐག་གཅོད་དང་། སྲིད་ཇུས་སོགས་གང་ཡང་གསལ་སྟོན་གནང་མེད་པའི་ཁར། ཁོང་གིས་ཕྱི་མི་གཞིས་སྡོད་པ་དང་། དེ་བཞིན་གྲངས་ཉུང་རྒྱལ་ཁབ་དང་མི་དམངས་ཁག་ལ་མཐོང་ཆུང་དང་ཁྱད་གསོད་ཅན་གྱི་དྲ་སྦྲེལ་ཡིག་ཆུང་ཊུའི་ཊར་ནང་ལ་རྒྱ་ཆེ་བཀོད་འགྲེམས་གནང་པ་སོགས་ཀྱིས། མི་མང་གིས་ཁོང་གི་གཏམ་བཤད་ལ་མཐའ་གཅིག་ཏུ་བློས་འགེལ་རྒྱུ་ཁག་པོ་ཡིན་པ་བཞིན། ད་རེས་ཕྱོགས་འགལ་དམངས་གཙོ་ཚོགས་པའི་འཐུས་མིའི་ཁྲོད་ནས་ཀྱང་། ཁ་ཤས་ཤིག་གིས་སྲིད་འཛིན་གྱི་ད་བར་གྱི་གནང་ཕྱོགས་ལ་ངོ་རྒོལ་མཚོན་ཆེད་དུ། དོ་དགོང་གི་གསུང་བཤད་གསན་པར་མཉམ་ཞུགས་གནང་རྒྱུ་མིན་པའི་གསལ་བསྒྲགས་གནང་འདུག་དེ་ལྟར་ཡིན་ན་ཡང་། སྲིད་འཛིན་གྱིས་རྒྱལ་ཡོངས་གྲོས་ཚོགས་སུ་རྒྱལ་དོན་སྲི་ཞུའི་ལས་དོན་སྙན་སེང་ཞུ་བའི་གསུང་བཤད་དེ་ནི་ཧ་ཅང་གནད་འགག་ཅན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། གསུང་བཤད་དེ་གསན་མཁན་གྱི་གྲས་སུ་གྲོས་ཚོགས་འཐུས་མི་རྣམ་པའི་ཐོག་ལ་ཊམ་གཞུང་གི་བློན་ཆེན་ཁག་དང་། ཁྲིམས་དཔོན་རྣམ་པའང་ཕེབས་སྲོལ་ཡོད་པ་མ་ཟད། སྲིད་འཛིན་གྱི་ལྕམ་དང་ལྷན། སྲིད་འཛིན་གྱི་ལས་འཆར་ཁག་གི་རྒྱབ་རྟེན་དུ་སྐུ་མགྲོན་བཅུ་ཕྲག་ལྷག་ཞིག་མགྲོན་འབོད་ཀྱིས་འདུ་འཛོམས་བྱས་ཏེ་ཁོང་ཚོར་འབུར་འདོན་གནང་རྒྱུ་ཡིན་པ་རེད། ཡང་གསུང་བཤད་དེ་གྲུབ་མཚམས་སུ་ཕྱོགས་འགལ་དམངས་གཙོ་ཚོགས་པའི་ངོས་ནས་ལན་འདེབས་ཀྱི་གསུང་བཤད་ཐུང་ངུ་རིགས་གནང་རྒྱུར་འཐུས་མི་ཁ་ཤས་ཤིག་བང་བསྒྲིགས་ནས་ཡོད་པའི་ནང་ནས་གཙོ་བོ་དེ་ནི། མེ་ས་ཆུ་སེಟ್ס་མངའ་སྡེ་ནས་ཡིན་པའི་གྲོས་ཚོགས་འོག་མའི་འཐུས་མི་ཇོ་སེབ་པི་ཁེ་ནེ་ཌི་ཡིན་པ་རེད། དགུང་གྲངས་37ལ་ཕེབས་པ་ཁེ་ནེ་ཌིའི་ཁྱིམ་ཚང་གི་དཔོན་རིགས་དེ་ནི། སྤྱི་ཚོགས་ཀྱི་དྲང་བདེན་དང་ཕྱི་མི་གཞིས་སྡོད་པའི་གནད་དོན་ལ་ཧ་ཅང་དོ་ཁུར་ཆེ་བཞེས་གནང་མཁན་གྱི་འཐུས་མི་ཞིག་ཡིན་འདུག། འདི་བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་ནག་དང་ཐའེ་ཝན་གྱི་དབར་ཞི་བའི་འགྲུལ་སྐྱེལ་གནམ་གྲུ་འཕུར་སྐྱོད་བྱེད་ཕྱོགས་ཀྱི་ཐོག་མི་མཐུན་པའི་འཐབ་རྩོད་བྱུང་སྟེ། ཕྱོགས་གཉིས་ཀྱི་དབར་གནམ་གྲུ་འཕུར་སྐྱོད་176ཕྱིར་འཐེན་བྱས་ཏེ། ཕྱོགས་གཉིས་ཕན་ཚུན་འཐེན་འཁྱེར་བྱེད་ཤུགས་ཆེ་རུ་འགྲོ་གི་ཡོད་པའི་རྐྱེན་གྱིས། ཐའེ་ཝན་གྱིས་ཁ་ས་ཡུལ་དེའི་ཤར་ཕྱོགས་མཚོ་ཁའི་ཐོག་དམག་རྩལ་སྦྱོང་བརྡར་བྱས་ཡོད་པ་བཅས་ཀྱི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཐའེ་ཝན་གྱིས་རྒྱ་ནག་གི་འགྲུལ་སྐྱེལ་གནམ་གྲུའི་འཕུར་སྐྱོད་176ཕྱིར་འཐེན་བྱས་ཡོད་པས། ཕྱོགས་གཉིས་བར་ཡོད་མུས་ཡིན་པའི་མི་མཐུན་པའི་འཐེན་འཁྱེར་དེ་ཇེ་ཆེར་འགྲོ་མུས་ཡིན་པས། རྒྱ་ནག་གིས་ཐའེ་ཝན་ནང་ལ་དྲག་ཤུགས་ཀྱི་ཐོག་ནས་བཙན་འཛུལ་བྱེད་སྲིད་པའི་ཉེན་ཁ་ཇེ་ཆེར་འགྲོ་མུས་ཡིན་འདུག། ཐའེ་ཝན་ནི་དེ་སྔོན་ཕྱི་ལོ་1949འི་ལོར་རྒྱ་ནག་སྐམ་ས་ཆེན་མོ་ནས་ལོགས་སུ་ཐོན་པའི་ས་གནས་ཤིག་ཡིན་པ་དང་། རྒྱ་ནག་གིས་ཐའེ་ཝན་ས་གནས་དེ་བཞིན་ཡུལ་དེའི་ཆ་ཤས་བསྙོན་མེད་ཅིག་ཡིན་པས། ས་གནས་དེ་བཞིན་རང་སྐྱོང་ས་ཁུལ་ཞིག་ལ་བརྩི་གི་ཡོད་པ་དང་། རྒྱ་ནག་གིས་མཚོ་གླིང་དེ་གཅིག་གྱུར་ཟླ་སྒྲིལ་བྱ་རྒྱུར་དྲག་ཤུགས་ལ་བེད་སྤྱོད་བྱེད་དགོས་ཀྱི་ཡོད་ཀྱང་བྱ་རྒྱུ་ཡིན་ལུགས་ཤོད་ཀྱི་ཡོད་པ་དང་། ཐའེ་ཝན་གྱིས་གལ་སྲིད་རང་དབང་རང་བཙན་གསལ་བསྒྲགས་བྱས་པ་ཡིན་ན། རྒྱ་ནག་གིས་དེ་མ་ཐག་ས་གནས་དེ་བཞིན་དྲག་ཤུགས་ཀྱི་ཐོག་ནས་ཕྱིར་ལེན་བྱ་རྒྱུ་ཡིན་པའི་ནན་བརྗོད་བྱེད་ཀྱི་ཡོད་རེད། རྒྱ་ནག་གི་དམག་མིས་ཐའེ་ཝན་གྱི་ནང་ལ་དྲག་ཤུགས་ཀྱི་ཐོག་ནས་བཙན་འཛུལ་བྱེད་སྲིད་པ་འགོག་རྒྱུར། ཐའེ་ཝན་གྱིས་རང་ཉིད་ཀྱི་དམག་མིར་ཁ་སང་གཟའ་མིག་དམར་གྱི་ཉིན། མཚོ་གླིང་དེའི་ཤར་ཕྱོགས་ཁུལ་དུ་དྲག་ཆས་གོ་མཚོན་ཐོགས་པའི་དམིགས་བསལ་སྦྱོང་བརྡར་བྱེད་དུ་བཅུག་བཞག་ཐའེ་ཝན་གྱི་དམག་མིས་ཡུལ་དེའི་ཤར་ཕྱོགས་ཀྱི་ཧུའ་ལན་ས་གནས་ཀྱི་ཐོག་སོ་ལྟའི་གནམ་གྲུ་འཕུར་སྐྱོད་བྱེད་དུ་བཅུག་ཡོད་པ་དང་། དེ་བཞིན་དྲག་པོའི་ཐད་འཕུར་གནམ་གྲུ་དང་། ཆེས་དེང་རབས་ཅན་གྱི་འཁྲུག་འཛིང་གནམ་གྲུ་F-16གི་རིགས་འཕུར་སྐྱོད་བྱེད་དུ་བཅུག་སྟེ། ས་ཐོག་ཏུ་དགྲ་བོ་རྫུན་མའི་ཐོག་ལ་གཏོར་རྒོལ་བཏང་དུ་བཅུག་བཞག་ཐའེ་ཝན་གྱི་སྲུང་སྐྱོབ་ལས་ཁང་གིས་བྱས་པའི་གསལ་བསྒྲགས་དེའི་ནང་ལ། དམག་རྩལ་སྦྱོང་བརྡར་དེ་བཞིན་ཐའེ་ཝན་གྱིས་རང་ཉིད་སྲུང་སྐྱོབ་བྱ་རྒྱུར་ཆོད་སེམས་བརྟན་པོ་བཙུགས་ཡོད་པ་གསལ་སྟོན་བྱ་རྒྱུའི་ཆེད་དུ་ཡིན་ལུགས་བཤད་ཡོད་པ་དང་། ཐའེ་ཝན་གྱིས་ཁ་སང་བྱས་པའི་དམག་རྩལ་སྦྱོང་བརྡར་དེ་ནི་ལྕམ་ཙའེ་ཨིང་ཝེན་མཆོག་གིས་གཞེས་ནིང་ཕྱི་ལོ་2016གི་ཕྱི་ཟླ་5པའི་ནང་ལ། མཚོ་གླིང་དེའི་སྲིད་འཛིན་གྱི་མཚན་གནས་བཞེས་པའི་རྗེས་ལ། རྒྱ་ནག་གིས་མཚོ་གླིང་དེའི་མཐའ་འཁོར་དུ་མཚོ་དམག་དང་གནམ་དམག་གཉིས་ལ་དམག་རྩལ་བྱེད་དུ་བཅུག་པ་དང་། ད་ག་ནང་བཞིན་ཐའེ་ཝན་གྱིས་རྒྱ་ནག་གི་ཞི་བའི་འགྲུལ་སྐྱེལ་གནམ་གྲུའི་འཕུར་སྐྱོད་176ཕྱིར་བསྡུ་བྱས་པ་སོགས་ཀྱི་རྗེས་ལ་བྱས་པ་ཞིག་ཡིན་པ་རེད། ལྕམ་ཙའེ་མཆོག་གིས་གཞེས་ནིང་མཚོ་གླིང་དེའི་སྲིད་འཛིན་གྱི་མཚན་གནས་དམ་བཅའ་ཕུལ་བ་ནས་བཟུང་སྟེ། ཁོང་གིས་མཚོ་གླིང་དེ་རང་སྐྱོང་ས་གནས་ཀྱི་གནས་བབ་ཞིག་གི་ཐོག་ནས་མིན་པར། རང་དབང་གི་ཐོག་ནས་འཛིན་སྐྱོང་གནང་གི་ཡོད་པའི་རྐྱེན་གྱིས། རྒྱ་ནག་ཁོང་ཁྲོ་ལངས་ཏེ་ཕྱོགས་གཉིས་དབར་གྱི་འབྲེལ་ལམ་དེ་སྡུག་ཏུ་འགྲོ་གི་ཡོད་རེད། ཐའེ་ཝན་གྱིས་ཕྱི་ཟླ་2པའི་ཟླ་དཀྱིལ་ཙམ་ལ་འཁེལ་བའི་རྒྱ་ནག་གི་ལོ་གསར་གྱི་ནམ་དུས་དང་སྟབས་བསྟུན་བྱས་ཏེ། རྒྱ་ཆེའི་མི་མང་ཚོར་མཚོ་གླིང་དེར་རང་ཉིད་སྲུང་སྐྱོབ་བྱ་རྒྱུའི་དྲག་པོའི་སྟོབས་ཤུགས་ཡོད་པ་གསལ་སྟོན་བྱ་རྒྱུར། ལོ་ལྟར་དམག་རྩལ་སྦྱོང་བརྡར་བྱེད་ཀྱི་ཡོད་པ་དང་། མཚོ་གླིང་དེའི་དམག་དཔོན་Lieutenant General Huang Kai-sen གྱིས། ང་ཚོ་ཐའེ་ཝན་གྱི་དམག་མིས་རྒྱལ་ཁབ་སྲུང་སྐྱོབ་བྱ་རྒྱུར་གུང་སེང་བཏང་གི་ཡོད་མ་རེད། ང་ཚོའི་རྒྱ་ཆེའི་མི་མང་ཚོས་འཇིགས་སྣང་ཁྱོན་ནས་མེད་པའི་ཐོག་ནས་ལོ་གསར་གྱི་དགའ་སྟོན་གྱི་དཔལ་ལ་རོལ་ཐུབ་པའི་ཆེད་དུ། ང་ཚོ་དམག་མི་ཚོས་དྲག་པོའི་དམག་རྩལ་སྦྱོང་བརྡར་བྱེད་ཀྱི་ཡོད་རེད་ཅེས་གསུངས་འདུག་རྒྱ་ནག་གིས་ཟླ་བ་འདིའི་ནང་ལ་ཐའེ་ཝན་དང་མཉམ་དུ་གོ་བསྡུར་ཁྱོན་ནས་མ་བྱས་པའི་ཐོག་ནས། བྱང་ཕྱོགས་ཐའེ་ཝན་ལ་འགྲོ་མཁན་རྒྱ་ནག་གི་འགྲུལ་སྐྱེལ་གནམ་གྲུའི་འཕུར་ལམ་གསར་པ་ཞིག་བཟོས་ཡོད་པའི་རྗེས་ལ། རྒྱ་ནག་དང་ཐའེ་ཝན་དབར་གྱི་འཐེན་འཁྱེར་དེ་ཤུགས་ཆེ་རུ་ཕྱིན་ཡོད་པ་དང་། ཕྱོགས་གཉིས་ཀྱིས་དེ་སྔོན་ཕྱི་ལོ་2015ལོར་བཞག་པའི་མཐུན་གྲོས་ཀྱི་ནང་ལ། ཕྱོགས་གཉིས་ཀྱིས་དེ་འདྲའི་གནད་དོན་གྱི་ཐོག་ལ་ཕན་ཚུན་ལ་གྲོས་བསྡུར་བྱེད་པའི་ལམ་ནས་གཏན་འབེབས་བྱ་རྒྱུ་བཀོད་ཡོད་པས། རྒྱ་ནག་གིས་གྲོས་མཐུན་དེར་རྩིས་མེད་བྱས་སོང་ཅེས་ཐའེ་ཝན་གྱིས་སྐྱོན་བརྗོད་བྱེད་ཀྱི་ཡོད་འདུག་ཐའེ་ཝན་གྱིས་རྒྱ་ནག་གི་བྱེད་སྟངས་དེ་ནི་ཐའེ་ཝན་གྱི་བདེ་འཇགས་སྲུང་སྐྱོབ་ལ་ཉེན་ཁ་བཟོ་བའི་ཧོལ་རྒྱུག་ཆེ་བའི་ལས་ཐབས་ཤིག་ཡིན་ལུགས་བཤད་དེ། སྐྱོན་བརྗོད་ཤུགས་ཆེ་བྱས་ཏེ། རྒྱ་ནག་སྐམ་ས་ཆེན་མོ་ནས་ཐའེ་ཝན་མཚོ་གླིང་ལ་འཕུར་སྐྱོད་བྱེད་མཁན་རྒྱ་ནག་གི་China Eastern Airlines དང་Xiamen Airlines གི་འཕུར་སྐྱོད་200མ་ཟིན་ཙམ་ཕྱིར་འཐེན་བྱས་ཡོད་པ་དང་། ཐའེ་ཝན་མཚོ་གླིང་གི་སྲིད་འཛིན་ལས་ཁུངས་ཀྱིས་གསར་འགོད་གསལ་བསྒྲགས་ཤིག་བཏོན་གནང་ཡོད་པ་དེའི་ནང་ལ། ང་ཚོས་ཐའེ་ཝན་གྱི་མི་མང་རྣམས་སྲུང་སྐྱོབ་བྱ་རྒྱུར་ཐའེ་ཝན་ནང་ལ་འཕུར་སྐྱོད་བྱེད་མཁན་རྒྱ་ནག་གི་གནམ་གྲུ་ཁག་ཅིག་གི་འཕུར་སྐྱོད་དེ་དག་བཀག་འགོག་བྱེད་དགོས་བྱུང་སོང་ཅེས་གསུངས་འདུག་རྒྱ་ནག་གིས་ཟླ་བ་འདིའི་ནང་ལ་ཡུལ་དེར་ཡོད་པའི་གནམ་གྲུ་འོར་འདྲེན་བྱས་པའི་གྲུ་གཟིངས་ཆེན་མོ་གཅིག་པུ་དེ་ཐའེ་ཝན་རྒྱལ་རྒྱུད་དུ་སྐོར་གཡེང་ཐེངས་གཉིས་བརྒྱབ་ཏུ་བཅུག་ཡོད་པ་སོགས་བྱས་ཏེ། ཐའེ་ཝན་ལ་ཉེན་ཁའི་སྡིགས་ར་ལན་མང་བཏང་ཡོད་པའི་གནས་ཚུལ་ཐོན་བཞག་འདི་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་ནག་ནི་གསར་འགོད་རང་དབང་མེད་པའི་རྒྱལ་ཁབ་ཞིག་ཡིན་པ་དང་། གསར་འགྱུར་བརྒྱུད་ལམ་ཁག་སྲིད་གཞུང་གི་དྲིལ་བསྒྲགས་ལག་ཆ་ལྟ་བུ་ཞིག་ཡིན་པ་ཀུན་གྱིས་ངོས་འཛིན་བྱེད་ཀྱི་ཡོད་ཅིང་། རྒྱ་ནག་ནང་ཡོད་པའི་རྒྱལ་སྤྱིའི་གསར་འགོད་པ་རྣམས་ལ་རྒྱ་ནག་གི་ལས་བྱེད་མི་སྣ་ཚོས་སུན་གཙེར་ཆེན་པོ་བཟོ་གི་ཡོད་ལུགས་སྐྱོན་བརྗོད་བྱེད་ཀྱི་ཡོད་པའི་སྐོར། ཡེ་ཤེས་རྡོ་རྗེ་ལགས་ཀྱིས་ཕྱོགས་སྒྲིག་གནང་པའི་གནས་ཚུལ་ཞིག་གསན་རོགས་གནང་། ལོ་སྔོན་མ་ལ་རྒྱ་ནག་ནང་ལས་ཀ་བྱེད་བཞིན་པའི་ཕྱི་རྒྱལ་གྱི་གསར་འགོད་པ་རྣམས་ཀྱི་གནས་སྟངས་དེ་སྔར་ལས་ཀྱང་སྡུག་ཏུ་འགྲོ་འགོ་བཙུགས་ནས། གསར་འགོད་པར་རྡུང་རྡེག་གཏོང་བ་དང་འཛིན་བཟུང་བྱེད་པ། སུན་གཙེར་བཟོ་བ་སོགས་ཡོང་བཞིན་ཡོད་པ་དེ་རེས་གཟའ་མིག་དམར་ཉིན་འགྲེམས་སྤེལ་བྱས་པའི་གནས་ཚུལ་བསྡུ་ཞིབ་བྱས་པའི་སྙན་ཐོ་ཞིག་ནང་བཀོད་འདུག་རྒྱ་ནག་ནང་གི་ཕྱི་རྒྱལ་གསར་འགོད་པའི་ཚོགས་པ་ཡིས་སྤེལ་བའི་སྙན་ཐོའི་ནང་། རྒྱ་ནག་ནང་ཡོད་པའི་རྒྱལ་སྤྱིའི་གསར་འགོད་པ་100ལྷག་གི་ནང་ནས་ཕྱེད་ཀ་མ་ཟིན་ཙམ་ལ་ཕྱི་ལོ་2017ལོ་ལ་ཁོང་ཚོས་བྱ་བ་བྱེད་བཞིན་པའི་སྐབས་སུ། ཚད་མཐོ་དམན་མི་འདྲ་བའི་ཐོག་ནས་སུན་གཙེར་མྱོང་ཡོད་པའི་གནས་ཚུལ་བཀོད་ཡོད་པ་རེད། གསར་འགོད་པ་23%གྱིས་ཁོང་ཚོ་ལ་ཕྱིའི་ལུས་པོའི་ཐོག་ནས་རང་གི་བྱ་བ་བྱེད་པར་འགྲོ་མ་བཅུག་པར་བཀག་འགོག་བྱས་པའི་གནས་ཚུལ་བརྗོད་ཡོད་པ་དང་། 8%ཀྱིས་ཁོང་ཚོ་ལ་ཉེས་རྡུང་བཏང་ཡོད་པའི་གནས་ཚུལ་བརྗོད་ཡོད་པ་རེད། སྦི་སྦི་སི་གསར་འགོད་པ་མེ་ཐིའུ་གྷོ་ཌར་ལགས་ཀྱིས་བརྗོད་པའི་སྐད་ཆ་བརྙན་ཐུང་ནང་ལུང་འདྲེན་བྱས་པ་ལྟར་ན། ཁོང་གིས་བརྒྱབ་པའི་པར་རྒྱ་ནག་གཞུང་འབྲེལ་མི་སྣར་རྩིས་སྤྲོད་མ་བྱས་པའི་རྗེས་སུ། རྒྱ་ནག་གཞུང་འབྲེལ་མི་སྣ་ཡིས་ཁོང་གི་པར་ཆས་བཀྱག་རྒྱུའི་འབད་བརྩོན་བྱས་པ་དང་། ཁོང་ལ་ཁུ་ཚུར་གཞུས་ཡོད་པའི་གནས་ཚུལ་བརྗོད་ཡོད་པ་རེད། གསར་འགོད་པ་མེ་ཐིའུ་གྷོ་ཌར་ལགས་ཀྱིས་ཤིན་ཅང་སྐོར་ལ་བཀོད་པའི་བརྙན་པར་ཁག་ཅིག་གསར་འགྱུར་དྲ་ལམ་ཁག་ནང་མཐོང་རྒྱུ་འདུག་རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གསར་འགོད་པའི་ཚོགས་པ་ཡིས་དྲ་རྒྱའི་ཐོག་ལ་དེ་རིང་ཞོགས་པ་མུ་མཐུད་ནས་གནས་ཚུལ་བཀོད་པ་ལྟར་ན། དེའི་གོང་ནས་གསར་འགོད་དམ་དྲག་ཆེན་པོ་ཡོད་པའི་རྒྱ་ནག་ནང་ན་ནིང་ནས་གནས་སྟངས་སྔར་ལས་སྡུག་ཏུ་སོང་ཡོད་པ་རེད། རྒྱུན་དུ་བོད་ནང་དང་མི་འདྲ་བར་ཤིན་ཅང་ནང་ཕྱི་རྒྱལ་གྱི་གསར་འགོད་པ་མང་པོས་གནས་ཚུལ་འགོད་ཐུབ་ཀྱི་ཡོད་ན་ཡང་། ཐེངས་འདིའི་བརྙན་ཐུང་ནང་ད་ལྟ་ཤིན་ཅང་གི་ནང་ལ་གསར་འགྱུར་འགོད་རྒྱུ་ལ་སྔར་ལས་དཀའ་ངལ་ཆེ་རུ་འགྲོ་བཞིན་ཡོད་པའི་གནས་ཚུལ་བརྗོད་ཡོད་པ་རེད། སྤྱི་ལོ་2016ལོར་བོད་རང་སྐྱོང་ལྗོངས་ཀྱི་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་ཁྲེན་ཆོན་གོ་ཤིན་ཅང་གི་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་ལ་འཕོ་འགྱུར་བཏང་བའི་རྗེས་སུ། རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱས་པའི་བྱ་ཐབས་ཁག་ཤིན་ཅང་ནང་ལག་བསྟར་བྱེད་འགོ་བཙུགས་ཡོད་པ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་རྒྱུས་མང་སྤེལ་ཡོད་པ་བཅས་རེད། རྒྱལ་སྤྱིའི་གསར་འགོད་པ་རྣམས་ཀྱིས་བོད་ནང་གསར་འགོད་བྱེད་པར་བསྐྱོད་རྒྱུའི་དམ་དྲག་དེ་ནི་བྱང་ཀོ་རི་ཡ་ལས་དམ་དྲག་ཆེ་བ་ཡོད་པ་ཡོངས་གྲགས་སུ་ཤོད་ཀྱི་ཡོད་པ་བཅས་རེད། ཐེངས་འདིའི་སྙན་ཐོ་ནང་ལ་བཀོད་པ་ལྟར་ན། ལོ་སྔོན་མ་ལ་རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གསར་འགོད་པ་ཤིན་ཅང་ནང་བསྐྱོད་མྱོང་མཁན་73%ལ་རྒྱ་ནག་གཞུང་འབྲེལ་མི་སྣ་ཡིས་ཁོ་ཚོར་ཤིན་ཅང་ནང་གསར་འགྱུར་འགོད་ཆོག་གི་མ་རེད་ཅེས་བརྗོད་ཡོད་པ་དང་། དེ་ནི་སྤྱི་ལོ་2016ལོ་དང་བསྡུར་ན་ཧ་ཅང་གི་གནས་སྟངས་སྡུག་ཏུ་སོང་ཡོད་པ་བཏོན་ཡོད་པ་རེད། དཔེར་ན། སྤྱི་ལོ་2016ལོ་ལ་རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གསར་འགོད་པ་42%མ་གཏོགས་ཤིན་ཅང་ནང་རྐང་ཐང་བྱས་མེད་པ་ཞིག་རེད། ཡང་སྙན་ཐོ་དེའི་ནང་ལ་མིང་གསལ་སྟོན་མ་མཛད་པའི་ཨ་མི་རི་ཀའི་གསར་འགོད་པ་ཅིག་གིས་བརྗོད་པའི་སྐད་ཆ་ལུང་འདྲེན་བྱས་པའི་ནང་། ཁོང་གིས། ང་ཤིན་ཅང་ནང་ལ་བཀག་ཉར་ཐེངས་མང་པོ་མྱོང་སོང་། ས་གནས་དེའི་གྲོང་ཁྱེར་གང་དུ་སོང་བ་ཡིན་ན་ཡང་འདྲ། མེ་འཁོར་ནང་བསྐྱོད་པ་ཡིན་ན་ཡང་འདྲ། དེ་འདྲ་ཡོང་གི་འདུག་ང་ཆུ་ཚོད་11རིང་ལ་འདྲི་རྩད་བྱས་པ་མ་ཚད། དགོང་མོ་གཉིད་ལས་གཉིད་ཁུག་ཀྱང་མ་སོང་ཞེས་བརྗོད་འདུག་རྒྱ་ནག་གཞུང་འབྲེལ་མི་སྣ་ཚོས་རྒྱལ་ཁབ་དེའི་གཞི་རྩའི་སྒོ་མོ་ཕྱེ་ཡོད་པ་དང་། ཕྱི་རྒྱལ་གྱི་གསར་འགོད་པའི་ཐོབ་ཐང་སྲུང་སྐྱོབ་བྱེད་ཀྱི་ཡོད་པ་མ་ཚད། ཁོ་ཚོ་ཡིས་མི་སུ་ལ་ཡང་དྲི་བ་དྲིས་ན་འདྲི་ཆོག་གི་རེད་ཅེས་བརྗོད་ཀྱི་ཡོད་པ་ཞིག་རེད། དེ་ལྟར་ན་ཡང་། དོན་དངོས་སུ་གསར་འགོད་པ་རྣམས་ཀྱིས་སྔར་ལས་ལྷག་པའི་དཀའ་ངལ་མྱོང་བཞིན་པའི་གནས་ཚུལ་བརྗོད་ཡོད་པ་རེད། ཟླ་བ་འདིའི་ཚེས་4ཉིན་ཡུལ་ཤུལ་བོད་རིགས་རང་སྐྱོང་ས་ཁུལ་ཟེར་བར་ཡོད་པའི་རྒྱ་ནག་གཞུང་གི་འབྲིང་རིམ་མི་དམངས་ཁྲིམས་ཁང་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་དོན་གཉེར་ཅན་བཀྲ་ཤིས་དབང་ཕྱུག་ལགས་དེ་སྔོན་ཨ་མི་རི་ཀའི་ནིའུ་ཡོག་ཊའིམ་སི་གསར་འགྱུར་ལ་སྐད་ཆ་བཤད་པ་དེ་ཁྲིམས་འགལ་གྱི་བྱ་སྤྱོད་བྱས་པའི་ཉེས་འཛུགས་བྱས་པ་དང་། ནིའུ་ཡོག་ཊའིམ་སི་གསར་འགྱུར་གྱིས་སྤེལ་བའི་ཁོང་གིས་སྐད་ཆ་བཤད་པའི་བརྙན་པར་དེ་ཁྲིམས་ཁང་ནང་ལ་བཏང་སྟེ། ཁྲིམས་འགལ་གྱི་དཔང་རྟགས་ཡིན་པ་སྲིད་གཞུང་གི་ཁྲིམས་རྩོད་པ་ཚོས་འགྲེལ་བརྗོད་བྱས་ཡོད་པ་རེད། ཐེངས་འདིའི་རྒྱ་ནག་ནང་གི་ཕྱི་རྒྱལ་གསར་འགོད་པའི་ཚོགས་པ་ཡིས་སྤེལ་བའི་སྙན་ཐོ་ལྟར་ན། ད་ལྟ་ཕྱི་རྒྱལ་གྱི་གསར་འགོད་པ་རྣམས་ལ་རྒྱ་ནག་ནང་ལས་ཀ་བྱེད་རྒྱུའི་ཐོངས་མཆན་ལམ་ལམ་ཡིག་བསྐྱར་ནན་བྱེད་རྒྱུ་ལ་དཀའ་ངལ་ཆེ་རུ་གཏོང་བཞིན་ཡོད་པ་དང་། འདི་ནི་གསར་འགོད་པ་རྣམས་ཀྱིས་རྒྱ་ནག་གི་སྐོར་ལ་གནས་ཚུལ་བཟང་པོ་ཁོ་ན་འགོད་རྒྱུ་ལ་ཤུགས་རྐྱེན་སྤེལ་བའི་བྱ་ཐབས་ཤིག་ཡིན་པའི་འགྲེལ་བརྗོད་བྱས་འདུག་ཐེངས་འདིའི་ཞིབ་འཇུག་སྐབས་སུ་རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གསར་འགོད་པ་རྣམས་ཀྱིས་བརྗོད་པ་ལྟར་ན། ཁོ་ཚོས་རང་གི་རྒྱལ་ཁབ་ནང་ལ་ཡོད་པའི་གསར་འགྱུར་ལས་ཁུངས་ལྟེ་བ་ཁག་གི་ནང་ལ་ཡང་ཕྱི་རྒྱལ་ཁག་ཏུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་ཁག་གིས་གནོན་ཤུགས་གཏོང་རྒྱུའི་འབད་བརྩོན་བྱེད་ཀྱི་ཡོད་པ་དང་། དེ་ཡང་གསར་འགོད་པ་22%ཡིས་ཕྱི་ལོ་2017ལོར་གནས་ཚུལ་དེ་ལྟ་བུ་བྱུང་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་ནག་གཞུང་ཚབ་པ་དང་གཞུང་ཚབ་ཁང་ཁག་གིས་དེ་ལྟ་བུའི་བྱ་སྤྱོད་དེ་ཅི་འདྲ་བྱས་ནས་སྤེལ་གྱི་ཡོད་པའི་སྐོར་ལ་གནས་ཚུལ་བཤད་པ་ལྟར་ན། ཁོ་ཚོས་ཕྱི་རྒྱལ་གྱི་གསར་འགོད་པས་སྤེལ་བའི་གནས་ཚུལ་ཁག་ཅིག་རྫུན་མ་ཡིན་པའི་ཁྱབ་བསྒྲགས་སྤེལ་བ་དང་། གནས་ཚུལ་དེ་རྣམས་ཕྱིར་བསྡུ་བྱེད་དགོས་པར་དགོས་འདུན་འདོན་པ་སོགས་ཀྱི་བརྒྱུད་ནས་གནོན་ཤུགས་སྤེལ་གྱི་ཡོད་པ་རེད། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐད་བསམ་ཚུལ་འདྲ་མིན་གྱི་གནས་ཚུལ་ཞུ་གི་ཡོད་པ་ལྟར། ད་ལྟ་གསན་རྒྱུའི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་མཚོན་བྱེད་ཀྱི་ཆེད་བརྗོད་དེ། པད་མ་རྡོ་རྗེ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། མི་སེར་གྱི་བདག་དབང་སྲུང་སྐྱོབ་བྱེད་ཆེད། རྒྱལ་ཁབ་ཚུགས་མཁན་རྣམས་ཀྱིས་སྲིད་གཞུང་གསར་པའི་ཁྲིམས་ཀྱི་སྒྲོམ་གཞི་དེ། རྩ་ཁྲིམས་ལ་བཟོ་བཅོས་ཀྱི་ཐམ་པ་བརྒྱབ་པའི་ཁྲིམས་ཚན་ཞིག་བཟོས་པ་དང་། དེ་ལས་གསུམ་ནི་མི་སྒེར་བའི་ཐོབ་ཐང་སྲུང་སྐྱོབ་དང་། བདུན་ནི་ཁྲིམས་དོན་དྲང་བདེན་ཡོང་བར་དམིགས་ཡོད། དེ་དག་གཅིག་ཏུ་བསྡུས་ཏེ་ཐོབ་ཐང་ཁྲིམས་གཞི་ཞེས་འབོད་པ་རེད། བཟོ་བཅོས་ཁྲིམས་ཚན་དྲུག་པའི་ནང་སྐྱོན་འཛུགས་བྱས་པའི་གང་ཟག་གི་ཐོབ་ཐང་སྐོར་བཀོད་ཡོད། ཉེས་དོན་ཞིབ་བཤེར་གྱི་སྐབས་སུ། སྲིད་གཞུང་གིས་གོ་རིམ་ཧྲིལ་བོའི་ནང་ཁྲིམས་ཞིབ་རིམ་པ་གསལ་བོར་བཀོད་དེ་དྲང་བདེན་ཡོང་དགོས་པའི་ཁག་ཐེག་བྱས་ཡོད། བཟོ་བཅོས་ཁྲིམས་ཚན་འདིའི་ཚིག་གྲུབ་དང་པོ་ཡིས། ཁ་མཆུ་འཛུགས་ཡུལ་ཚང་མ་ལ་ཁྲིམས་བཤེར་མགྱོགས་པོ་དང་ཡོངས་ཁྱབ་ཅིག་ཡོང་དགོས་པའི་ཐོབ་ཐང་ཡོད་པ་བསྟན་ཡོད། བཤད་སྟངས་གཞན་ཞིག་གི་ངོས་ནས་བཤད་ན། ཁ་མཆུ་བཙུགས་པའི་མི་ཞིག་ནི་རྒྱལ་ཁབ་གཞུང་གིས་གྲ་སྒྲིག་སོགས་མ་ཡོང་བར་བརྟེན། དུས་ཚོད་ངེས་མེད་རིང་བཙོན་འཇུག་བཀག་ཉར་བྱེད་མི་ཆོག་པ་དང་། ཁ་མཆུ་འཛུགས་ཡུལ་ལ་གསང་བའི་ངང་ནས་ཁྲིམས་བཤེར་བྱེད་མི་ཆོག་ཅེས་པ་དེ་ཡིན། ཚིག་གྲུབ་གཉིས་པ་ཡིས་ཁ་མཆུ་འཛུགས་ཡུལ་ལ་ནག་ཉེས་ཡོད་མེད་ཐད་མི་དེ་དང་རིགས་མཚུངས་ཡིན་པའི་བཤེར་དཔང་ཚོགས་པས་ཉེས་ཅན་ཡིན་མིན་ཐག་གཅོད་རྒྱུའི་ཐོབ་ཐང་ཡོད་དགོས་པ་དང་། བཤེར་དཔང་ཚོགས་པ་དེ་ནི་ ཕྱོགས་སུ་མ་ལྷུང་བ་ཞིག་ཡིན་དགོས་ཞེས་བཀོད་ཡོད། མདོར་ནས་བཤད་ན། ཞལ་པང་དེ་དག་ནི་ཁམས་ཆེན་གཟིགས་ཡུལ་གྱི་ཚོགས་སྡེ་དེའི་མི་ཚོགས་ཤིག་གི་ཁྲོད་ནས་འདེམས་ཐོན་བྱས་པ་ཞིག་ཡིན་དགོས་པ་དང་། མི་དེ་དག་ནི་ཁམས་ཆེན་གཟིགས་ཡུལ་དེ་ལ་ཕྱོགས་ལྷུང་གི་ལྟ་བ་མི་འཛིན་མཁན་ཞིག་ཡིན་དགོས་པ་རེད། བཟོ་བཅོས་ཁྲིམས་ཚན་དྲུག་པ་འདིའི་ཚིག་གྲུབ་གསུམ་པ་ཡིས། གཞུང་གིས་ངེས་པར་དུ་ཁམས་ཆེན་གཟིགས་ཡུལ་ལ་སྐྱོན་འཛུགས་བྱས་པའི་རྒྱུ་རྐྱེན་གྱི་ངོ་བོ་ཅི་ཞིག་ཡིན་པ་འགྲོ་ལུགས་ཆ་ཚང་ལྟར་གསལ་བཤད་བྱེད་དགོས། ཉེས་འཛུགས་བྱས་ཡོད་པ་དག་ངེས་པར་དུ་དམིགས་བསལ་ཡིན་དགོས་ཤིང་། ཁམས་ཆེན་གཟིགས་ཡུལ་ལ་ཉེས་པ་ག་རེ་འཛུགས་རྒྱུ་ཡིན་པ་རེ་རེ་བཞིན་གསལ་བོར་འགོད་དགོས། ཚིག་གྲུབ་བཞི་བ་ཡིས། ཁམས་ཆེན་གཟིགས་ཡུལ་ལ་དཔང་པོའི་དཔང་ཚིག་ལ་རྩོད་པ་རྒྱག་པ་དང་དོགས་འདྲི། གདོང་ལེན་བྱེད་པའི་ཐོབ་ཐང་ཡོད་པ་བསྟན་ཡོད། འདི་ཡིས་ཁྲིམས་དཔོན་དང་ཞལ་དཔང་། མང་ཚོགས་ལ་ཁྲིམས་རའི་ནང་བསྒྲགས་པའི་བདེན་དཔང་གི་ཚིག་ཐོ་རྣམས་ཡང་དག་ཡིན་མིན་དབྱེ་འབྱེད་བྱེད་ཐུབ་པར་བྱེད། བཟོ་བཅོས་ཁྲིམས་ཚན་དྲུག་པའི་ཚིག་གྲུབ་མཐའ་མ་ཡིས། ཉེས་འཛུགས་བྱ་ཡུལ་དེར་ཁྲིམས་རྩོད་པ་ཞིག་གིས་ཚབ་བྱས་ནས་དག་འབུད་བྱེད་ཆོག་པའི་ཐོབ་ཐང་ཡོད་པ་བསྟན་ཡོད། གཞི་རྩའི་ཆ་ནས་བཤད་ན། བཟོ་བཅོས་ཁྲིམས་ཚན་དྲུག་པ་ཡིས་སྐྱོན་འཛུགས་བྱས་ཡོད་པའི་མི་སྣ་དེ་ཉེས་མེད་དུ་མཐོང་དགོས་པ་དང་། སྐྱོན་དེ་དག་ལ་ཞིབ་བསྡུར་མ་བྱས་པར་ཁྲིམས་བཤེར་བྱེད་མི་ཆོག་པ་ཁག་ཐེག་བྱས་ཡོད། གསན་མ་ཐག་པའི་ཆེད་བརྗོད་དེའི་སྐོར་དགོངས་ཚུལ་གྱི་ཕྱག་བྲིས་གནང་འདོད་ཡོད་ཚེ། ང་ཚོའི་ཁ་བྱང་ནི། Voice of America Tibetan Service, Washington DC20237 USA ཡིན་པས། ཁ་བྱང་འདིའི་ཐོག་ལ་སྣེ་འདྲེན་གནང་རོགས་གནང་ཞུ་རྒྱུ་དང་། ཡང་ང་ཚོའི་གློག་འཕྲིན་གྱི་ཁ་བྱང་ནི། tibetanservice@voanews.com ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ད་པད་མ་མཁས་གྲུབ་ལགས་ཀྱིས་འཛམ་གླིང་གི་གསར་འགྱུར་སྙིང་བསྡུས་ཁག་བསྐྱར་དུ་སྙན་སྒྲོན་ཞུ་གནང་གི་རེད། སི་རི་ཡའི་ཐད་ཆེད་འཛུགས་གནང་བའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་སྐུ་ཚབ་ཀྱིས་ར་ཤི་ཡའི་གྲོང་ཁྱེར་སོ་ཆིའི་ནང་བྱེད་བཞིན་པའི་སི་རི་ཡའི་ནང་འཁྲུག་དཀའ་རྙོག་སེལ་རྒྱུའི་ཞི་བའི་གྲོས་མོལ་གྱི་ནང་མཉམ་ཞུགས་བྱེད་མཁན་རྣམས་ཀྱིས་ཚོགས་ཆུང་ཞིག་འཛུགས་རྒྱུར་མོས་མཐུན་བྱས་པ་དང་། ཚོགས་ཆུང་དེས་རྩ་ཁྲིམས་གསར་པའི་ཟིན་བྲིས་ཕྱོགས་སྒྲིག་བྱ་རྒྱུ་རེད་ཅེས་གསུངས་འདུག་དེ་ཡང་དམིགས་བསལ་སྐུ་ཚབ་སི་ཊི་ཕིན་ཌི་མི་སི་ཏུ་ར་ཡིས་གཟའ་མིག་དམར་ཉིན་གསར་འགོད་པ་རྣམས་ལ་གཏམ་བཤད་གནང་སྟེ། ཐེངས་འདིའི་ཞི་གྲོས་གོ་སྒྲིག་བྱེད་མཁན་ར་ཤི་ཡ་དང་ཨི་རན། དེ་བཞིན་ཏར་ཀི་བཅས་གསུམ་སོ་སོས་ང་ལ་ཚོགས་ཆུང་དེའི་ཚོགས་མིའི་འོས་མི་50་རེ་སྤྲད་བྱུང་བས། འོས་མི་དེ་དག་གི་ཁོངས་སུ། སི་རི་ཡ་གཞུང་དང་ཕྱོགས་འགལ་ཤོག་ཁག་དེ་བཞིན་ཤོག་ཁག་དེ་ཉིད་སུའི་ཁོངས་སུ་ཡང་མ་གཏོགས་པའི་རང་དབང་ཅན་གྱི་ཚོགས་པ་བཅས་ཚང་མའི་ངོ་ཚབ་འཐུས་མི་ཡོང་གི་རེད་ཅེས་གསུངས་འདུག་ཨ་ཧྥེ་རི་ཁའི་ཡུལ་གྲུ་ཁི་ནི་ཡའི་ཕྱོགས་འགལ་ཚོགས་པའི་འགོ་ཁྲིད་རཱི་ལ་ཨོ་ཏིང་ག་ཡིས་རང་ཉིད་འཇུ་བཟུང་བྱ་རྒྱུའི་གཞུང་གི་སྡིགས་སྐུལ་རྩིས་མེད་དུ་བཏང་སྟེ། རྒྱལ་ས་ནེ་རོ་པི་ཡི་སྤྱི་གླིང་ཞིག་གི་ནང་རང་ཉིད་སྲིད་འཛིན་ཡིན་པའི་རྣམ་པ་མཚོན་ཆེད་དུ་དམིགས་པའི་དམ་འབུལ་མཛད་སྒོ་ཞིག་གི་ནང་མཉམ་ཞུགས་གནང་ཡོད་པ་དང་། དེ་ཡང་རེས་གཟའ་མིག་དམར་ཉིན་ཨུ་ཧུ་རུ་སྤྱི་གླིང་གི་ནང་མང་ཚོགས་སྟོང་ཕྲག་མང་པོ་འདུ་འཛོམས་བྱུང་བའི་ཐོག་ལོ་ན་73་ལ་སོན་པ་སྐུ་ཞབས་ཨོ་ཏིང་ག་ཡིས། རང་ཉིད་མི་མང་གི་སྲིད་འཛིན་ཞིག་ཡིན་པའི་འདུ་ཤེས་ཀྱི་ཐོག་ནས་ལས་དོན་བསྒྲུབ་རྒྱུ་ཡིན་ཞེས་ཁས་ལེན་གནང་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱིས་བཀོད་ཁྱབ་བཏང་སྟེ་ཞིབ་འཇུག་བྱས་པའི་སྙན་ཐོ་ཞིག་གི་ནང་ཐེར་འདོན་བྱས་པའི་ར་ཤི་ཡའི་འབྱོར་ལྡན་པ་དང་ཆབ་སྲིད་མི་སྣ་ཚོའི་རྒྱུ་དངོས་དང་ཆབ་སྲིད་ཀྱི་ཤུགས་རྐྱེན་བཅས་ཀྱི་སྐོར་གནས་ཚུལ་ཞིབ་ཕྲ་བཀོད་ཡོད་ན་ཡང་། སྲིད་འཛིན་ཁྲོམ་ཆབ་སྲིད་འཛིན་སྐྱོང་ཁང་གིས་མི་དེ་དག་ལ་གནས་སྐབས་ཉེས་ཆད་གཏོང་རྒྱུའི་ཐག་གཅོད་བྱས་མེད་པ་དེ་ནི་འགྲིག་པ་ཞིག་ཡིན་ཞེས་དག་འབུད་བྱེད་ཀྱི་ཡོད་པ་རེད། དེ་ཡང་ཕྱི་ལོ་2016་ལོའི་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ལ་ར་ཤི་ཡས་ཐེ་བྱུས་བྱས་པའི་གནས་ཚུལ་གསལ་པོ་བྱུང་བའི་རྗེས་སུ། སྔ་ལོའི་ཕྱི་ཟླ་8་པར་གྲོས་ཚོགས་ཀྱིས་ཁྲིམས་གཞི་ཞིག་གཏན་འབེབས་གནང་ཡོད་པ་དེ་གཞིར་བཟུང་ནས། ཨ་མི་རི་ཀའི་ནོར་སྲིད་ལས་ཁུངས་ཀྱིས་ར་ཤི་ཡའི་འབྱོར་ལྡན་པ་དང་ཆབ་སྲིད་མི་སྣའི་རྒྱུ་དངོས་དང་ཆབ་སྲིད་ཀྱི་བྱེད་སྒོ་བཅས་ཀྱི་ཐད་ལ་ཞིབ་འཇུག་བྱས་ཏེ། གཟའ་ཟླ་བའི་ཉིན་སྙན་ཐོ་དེ་བཏོན་པ་ཞིག་ཡིན་པ་རེད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ནི་ནམ་མཁའ་བསྟན་འཛིན་ལགས་དང་འཕྲིན་གཏོང་ལག་རྩལ་བ་ཁེ་ཝིན་ཧྥའུ་ལར་རེད། ལས་རིམ་ངོ་སྤྲོད་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། ཡང་སང་ཉིན་མཇལ་ཡོང་། This program has come to you from the Voice of America, Washington.